ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ད་ལྟ་ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་ཇེ་ཆེར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་རྒྱུ་ཡིན། ཐེངས་འདིའི་བགྲོ་གླེང་གི་ལས་རིམ་གྱི་ཐོག་མར་ཨ་རིའི་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་མ་རི་ཡ་ཨོ་ཊ་རོ་ལ་ཨ་རིའི་གཞུང་གིས་བོད་དོན་གྱི་ཐོག་ལ་འཛིན་པའི་སྲིད་བྱུས་ཀྱི་ཐད་ནས་དམིགས་བསལ་གྱིས་བཅར་འདྲི་ཞུས་པ་ཞིག་དང་། ཡང་བགྲོ་གླེང་གི་ཚན་པ་ཕྱི་མ་རུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་ཨི་ཊ་ལི་གི་ཆིབས་བསྒྱུར་གྱི་གནས་ཚུལ་སྐོར་ཞིག་ངོ་སྤྲོད་ཞུ་གི་ཡིན། ཡིན་ནའང་ད་ལྟ་རང་ཐོན་པའི་གསར་འགྱུར་ཞིག་ལ། ཀུན་གཟིགས་པཎ་ཆེན་རིན་པོ་ཆེའི་སྐུ་ཕྲེང་10་པ་གི་ཡུམ་ཆེན་ཡབ་གཞིས་བསོད་ནམས་སྒྲོལ་མ་ལགས་ནི་དེ་རིང་མཚོ་སྔོན་གྱི་ཟི་ལིང་གྲོང་ཁྱེར་དུ་དགོངས་པ་རྫོགས་པའི་གསར་འགྱུར་ཐོན་འདུག་ཡབ་གཞིས་བསོད་ནམས་སྒྲོལ་མ་ལགས་ནི་དགུང་ལོ་97་ལ་ཕེབས་ཡོད་པ་དང་། དེ་རིང་ཞོགས་པའི་ཆུ་ཚོད་9་པའི་ཡས་མས་ལ་ཟི་ལིང་དུ་དགོངས་པ་རྫོགས་པ་དང་། ཡུམ་ཆེན་གྱི་སྐུ་གདུང་ནི་ད་ལྟ་ཕ་ཡུལ་བིས་མདོ་གི་ཕྱོགས་སུ་གདན་འདྲེན་ཞུ་བཞིན་པའི་གནས་ཚུལ་ཐོན་འདུག་ད་ཉེ་སྔོན་ནས་བཟུང་ནས་ཡུམ་ཆེན་ལགས་ནི་ཟི་ལིང་གི་སྨན་ཁང་ཞིག་ཏུ་སྨན་བཅོས་ངང་བཞུགས་ཡོད་པའི་གནས་ཚུལ་ཡང་ཐོན་ཡོད། ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ནི་1938་ཀྱི་ལོར་མདོ་སྨད་ཀྱི་བིས་མདོ་ས་ཁུལ་དུ་ཡབ་གུར་མགོན་ཚེ་བརྟན་དང་ཡུམ་བསོད་ནམས་སྒྲོལ་མ་ལགས་གཉིས་ཀྱི་སྲས་སུ་འཁྲུངས་པ་ཞིག་རེད། ད་དེ་རིང་གི་བགྲོ་གླེང་འགོ་མ་ཚུགས་པའི་གོང་དེར་ཐེངས་འདིའི་ཀུན་གླེང་གསར་འགྱུར་ལ་གཟིགས་པར་ཞུ། སྐུ་ཁམས་བཟང་། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཀུན་གླེང་བརྙན་འཕྲིན་ལས་རིམ་ཐོག་གི་འདས་པའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གཉིས་པ་འདིའི་ནང་། བོད་རང་སྐྱོང་ལྗོངས་སུ་རྒྱ་ནག་གཞུང་གིས་བོད་ས་གཞན་ནས་ཡོང་མཁན་བོད་མི་ཚོ་ལ་བཀག་འགོག་བྱེད་ཀྱི་ཡོད་པའི་གནས་ཚུལ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨི་ཊ་ལི་ནང་མཛད་འཕྲིན་རྒྱ་ཆེ་གྲུབ་སྟེ་ཐད་ཀ་ནས་ཆིབས་བསྒྱུར་གནང་ཡོད་པའི་སྐོར། བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཀྱིས་ཨོ་སི་ཀྲེ་ལི་ཡའི་ནང་དུ་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་ཚོགས་གཙོས་དབུས་པའི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་ཀྱིས་བོད་དོན་ཞུ་འབོད་གནང་བའི་སྐོར་དང་། དེ་བཞིན་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཀུན་གླེང་མུ་མཐུད་གཟིགས་རོགས་གནང་། རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ནང་བོད་ཀྱི་ས་ཁུལ་གཞན་ནས་ཡོང་མཁན་བོད་མི་ཚོ་ལ་བཀག་འགོག་དང་ཐ་ན་བཀག་ཉར་བྱས་པའི་གནས་ཚུལ་མང་པོ་ཞིག་ཐོན་གྱི་འདུག་གནས་ཚུལ་ཐོན་པར་གཞིགས་ན། དེང་སྐབས་བོད་དཀར་མཛེས་རང་སྐྱོང་ཁུལ་ནས་བོད་རང་སྐྱོང་ལྗོངས་སུ་བསྐྱོད་པའི་གཞུང་ལམ་དུ། རྒྱ་ནག་གཞུང་གིས་དོས་སྐྱེལ་རླངས་འཁོར་ཚང་མར་ཞིབ་བཤེར་བྱས་ཏེ། རླངས་འཁོར་བཏང་མཁན་རྒྱ་མི་ཡིན་པ་ཚོ་ཤར་གཏོང་གིས་བོད་རང་སྐྱོང་ལྗོངས་ནང་འགྲུལ་སྐྱོད་བྱས་བཅུག་པ་དང་། བོད་མིའི་རླངས་འཁོར་ཚང་མ་བཀག་ནས་སྡེ་དགེ་ནས་ཆབ་མདོའི་ཕྱོགས་སུ་ཡོང་སའི་གཞུང་ལམ་དེར་བོད་མིའི་དོས་སྐྱེལ་རླངས་འཁོར་ཁག་འགྲུལ་སྐྱོད་བྱེད་མ་བཅུག་པར་ཉི་མ་མང་པོ་བཀག་ནས་བཞག་ཡོད་པའི་གནས་ཚུལ་ཐོན་འདུག་ཡང་རྒྱ་ནག་གི་ཝེ་པོ་དྲ་ལམ་ཐོག་གནས་ཚུལ་ཐོན་པར་གཞིགས་ན། ཉེ་དུས་བོད་སྨད་ཕྱོགས་སྨི་ལི་ས་ཁུལ་ནས་བོད་མི་ཁག་ཅིག་གིས་ཡུན་རིང་འགྲོ་དངུལ་གསོག་འཇོག་སོགས་བྱས་ཏེ། མཐར་གཟའ་འཁོར་འདིའི་ནང་ལྷ་སར་མཆོད་མཇལ་བསྐྱོད་ཐབས་བྱས་ཡོད་འདུག་པ་དང་། ཝེ་པོ་ཐོག་བཏོན་པའི་འདྲ་པར་འདི་ནི་སྨི་ལི་བ་དེ་རྣམས་ལྷ་སར་བསྐྱོད་པའི་ལམ་བར་དུ་རྒྱ་ནག་གི་ཁྲིན་ཏུའུ་ཁྲོམ་གཞུང་ལ་འཆམ་འཆམ་བྱས་པ་ཞིག་ཡིན་པ་རེད། གནས་ཚུལ་ཐོན་པར་གཞིགས་ན། སྨི་ལི་ནས་ཡོང་བའི་བོད་མི་དེ་དག་ལྷ་སའི་གནམ་གྲུའི་ཐང་དུ་འབྱོར་སྐབས། རྒྱ་ནག་གི་བདེ་འཇགས་མི་སྣས་ཁོང་ཚོའི་གྲས་སུ་ཡོད་པའི་དགེ་འདུན་པ་དེ་དོན་མེད་བཀག་ཉར་བྱས་ཏེ་ལྷ་སར་འགྲོ་བཅུག་མེད་པའི་གནས་ཚུལ་ཐོན་འདུག་དེང་སྐབས་བོད་ཀྱི་ས་ཁུལ་གཞན་ནས་ལྷ་སའི་ཁུལ་དུ་བསྐྱོད་རྒྱུར་བཀག་འགོག་དང་དམ་དྲག་ཆེན་པོ་བྱེད་ཀྱི་ཡོད་པ་དང་དུས་མཚུངས། རྒྱ་ནག་ནས་ཡོང་མཁན་གྱི་རྒྱ་མི་ཚོར་འགྲོ་སྐྱོད་བཀག་འགོག་བྱེད་ཀྱི་མེད་པའི་གནས་ཚུལ་འདུག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨི་ཊ་ལི་ནང་མཛད་འཕྲིན་རྒྱ་ཆེ་མཛད་དེ་དེ་གའི་ཆིབས་བསྒྱུར་ཁ་ས་གྲུབ་འདུག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་བྱུང་ཡུལ་ཨི་ཊ་ལིའི་ལྕམ་བེ་ཊི་ཝི་ལི་ཡམ་སི་ནས་གདན་ཞུ་དང་འབྲེལ། གཟའ་འཁོར་འདིའི་ནང་ཨི་ཊ་ལིར་ཉིན་གསུམ་གྱི་ཆིབས་བསྒྱུར་གནང་རིང་། ལྕམ་ཝི་ལི་ཡམ་སི་གིས་མུ་གེ་དང་དམག་སྲིད་སོགས་ཀྱིས་བཙན་བྱོལ་བ་བཟོས་པའི་མི་སྡེའི་སེམས་གསོ་སའི་ཞི་བདེའི་གྲོང་ཁྱེར་གྱི་ལས་གཞིར་ཐུགས་རྒྱབ་སྐྱོར་ལ་ཕེབས་པ་དང་། ཡང་ཉེ་དུས་ཨི་ཊ་ལི་ནང་ས་ཡོམ་གྱི་གནོད་འཚེ་ཆེ་ཤོས་ཕོག་ཡུལ་ཨི་ཊ་ལིའི་གྲོང་ཁྱེར་མི་རན་ཌོ་ལར་ཆིབས་བསྒྱུར་གྱིས་མི་མང་ཚོར་བློ་སྟོབས་སྤེལ་གནང་བ་དང་། ཞལ་མཇལ་གསུང་མཇལ་ཡོང་བར་མང་ཚོགས་སྟོང་ཚོ་འདུ་འཛོམས་བྱེད་ཡུལ་ཁག་ཏུ་ཆོས་ལུགས་ཆོས་དད་རིས་མེད་ཀྱི་ཚུལ་ཁྲིམས་དང་བཟང་སྤྱོད་ནི་འཛམ་གླིང་ཞི་བདེ་དང་རང་གཞན་ཀུན་ལ་བདེ་བ་སྒྲུབ་པའི་ཐབས་ལམ་ཡིན་པ་སོགས་ཀྱི་བླང་དོར་གྱི་བཀའ་སློབ་གནང་བ་སོགས་ཀྱི་མཛད་འཕྲིན་རྒྱ་ཆེ་མཛད་གནང་ཡོད་པ་དང་། ཆིབས་བསྒྱུར་མཛད་ཡུལ་གྲོང་ཁྱེར་མ་དེ་ར་དང་མི་ལན་དུ་གྲོང་ཁྱེར་སྤྱི་ཁྱབ་གཙོས་པའི་དཔོན་རིགས་ཚོས་ཆིབས་བསྒྱུར་སྐབས་སུ་མཇལ་འཕྲད་ལ་བཅར་ཞིང་གྲོང་ཁྱེར་སྲིད་གཞུང་ཁང་དུ་ཆིབས་བསྒྱུར་གདན་ཞུ་ཞུས་གནང་འདུག་གཙུག་ལག་སློབ་གྲྭའི་སློབ་ཕྲུག་གཙོས་པའི་མང་ཚོགས་ལ་བཀའ་སློབ་ཀྱི་མཛད་འཆར་རིམ་པར་ཆིབས་བསྒྱུར་བསྐྱངས་སྐབས། དཔལ་འབྱོར་རང་བཞིན་ཡིན་རུང་དཀའ་ངལ་གང་ཡང་འཕྲད་པའི་སྐབས་སུ་ཡིད་མ་མུག་པར། འགྱུར་ལྡོག་གི་རང་བཞིན་དྲན་ཞིང་རེ་བ་མ་དོར་བར་སྙིང་སྟོབས་ལྡན་པའི་ངང་མདུན་སྐྱོད་བྱ་རྒྱུའི་ཐབས་ལམ་ཡོད་པ་སོགས་ཀྱི་བཀའ་སློབ་ཟབ་མོ་དང་བཅས། མིའི་རིགས་ཀྱི་ཁྲོད་དུ་བྱམས་སྙིང་རྗེ་དང་བཟོད་པ། ཆོག་ཤེས། ཚུལ་ཁྲིམས་སོགས་ཀྱི་ལྟ་བ་དང་སྤྱོད་པ་དང་ཆོས་ལུགས་མཐུན་སྒྲིལ་སྤེལ་གནང་མཛད་འདུག་གྲོང་ཁྱེར་མ་ཏེ་རར་ཡེ་ཤུའི་དགོན་པ་གཅིག་དང་གྲོང་ཁྱེར་མི་ལན་དུ་གྲོང་ཁྱེར་གྱི་ཡེ་ཤུའི་མཆོད་ཁང་ཆེན་མོར་ཆིབས་བསྒྱུར་མཛད་པ་དང་། དེ་སྐབས་ཡེ་ཤུའི་མཆོད་ཁང་ཆེན་མོ་གཉིས་ནས་དགའ་བསུ་ཆེན་པོས་ཕེབས་བསུ་ཞུས་པ་མ་ཚད། ཕྱི་ལྟར་ཨི་ཊ་ལི་ནང་ཡོད་པའི་བོད་བརྒྱུད་ནང་པའི་ཆོས་ཚོགས་དགེ་འཕེལ་གླིང་བོད་ཀྱི་སློབ་གཉེར་ཁང་གིས་གསོལ་བ་བཏབ་པ་ལྟར། ཕྱི་ཚེས་27་ཉིན་འཛམ་གླིང་ནང་གྱོན་ཆས་ཀྱི་དཔེ་གསར་སོགས་པའི་ཐོག་སྙན་གྲགས་ཆེ་བའི་ཨི་ཊ་ལིའི་དངུལ་སྲིད་ཀྱི་གྲོང་ཁྱེར་མི་ལན་དུ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་གཙོ་རྣམ་གསུམ་གྱི་བཀའ་ཁྲིད་བཀའ་དྲིན་སྩལ་གནང་མཛད་སྐབས། གྲོང་ཁྱེར་མི་ལན་གྱི་ཡེ་ཤུའི་ཆོས་སྡེའི་སྤྱི་ཁྱབ་མ་རི་ཡོ་དེལ་བི་ནི་ཝི་སར་ཡང་ཆིབས་བསྒྱུར་གནང་འདུག Cattolica, i cristiani di Milano sentono nell'ospitare དེ་ཉིན་གྲོང་ཁྱེར་དེའི་ནང་ལས་མཚམས་འཇོག་པའི་གུང་གསེང་ཉིན་མོ་མིན་ཡང་ཆོས་ཞུ་བ་8000་ཙམ་ཆེད་བཅར་ཞུས་འདུག་ཁ་སང་ཕྱི་ཚེས་28་ཀྱི་ཞོགས་པ་སྤྱན་རས་གཟིགས་ཀྱི་བཀའ་དབང་དང་ཉིན་རྒྱབ་ལ་ཆོས་ལུགས་ཆོས་དད་རིས་མེད་ཀྱི་ཀུན་སློང་བཟང་པོས་བདེ་སྐྱིད་སྒྲུབ་སྟངས་ཐོག་མང་ཚོགས་ལ་བཀའ་སློབ་གནང་སྐབས། Look our life, our world more wider way. ཚོགས་ཁང་མི་ཁྲི་ཕྲག་གིས་བཀང་སྟེ་ངོ་མཚར་ཆེ་བ་བྱུང་ཅིང་ཁ་སང་ཕྱི་དྲོ་ཨི་ཊ་ལི་ནས་རྒྱ་གར་ལ་ཆིབས་ཁ་བསྒྱུར་གནང་འདུག་བོད་ནང་གི་བོད་མིའི་ཚེ་སྲོག་མ་ཤོར་བ་དང་བོད་མིའི་ཡུན་རིང་གི་མངོན་འདོད་ལྷུན་གྱིས་གྲུབ་པའི་ཐབས་ཇུས་སུ་རྒྱ་ནག་གཞུང་གིས་བཙན་བྱོལ་བོད་གཞུང་དང་གྲོས་མོལ་བྱས་ཏེ་བོད་མིར་མིང་དང་དོན་མཚུངས་པའི་རང་སྲིད་རང་སྐྱོང་ཡོང་བའི་ལམ་ཕྱོགས་གཅིག་གི་ཐོག་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཀྱིས་གཟའ་འཁོར་འདིའི་ནང་ཨོ་སི་ཀྲེ་ལི་ཡའི་ནང་དུ་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་དང་མཇལ་འཕྲད་ཀྱིས་ཉིན་ཤས་ནང་མཛད་འཆར་དུ་མ་བསྐྱངས་ཡོད་འདུག་ཕྱི་ཚེས་27་ཉིན་ཨོ་སི་ཀྲེ་ལི་ཡའི་རྒྱལ་ས་ཁེན་བེ་རར་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཀྱིས་ཡུལ་དེའི་གྲོས་ཚོགས་འོག་མའི་ཚོགས་གཙོ་སྐུ་ཞབས་པི་ཊར་སི་ལི་པར་སི་དང་། ཚོགས་གཙོ་ཟུར་པ་སྐུ་ཞབས་ཧེ་རི་ཇེན་ཀིན་སི། མ་ཚད་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་ཀྱི་ཕྱི་སྲིད་ཚོགས་ཆུང་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་མའི་ཀལ་ཌེན་བི་གཙོས་པའི་གྲོས་ཚོགས་ཚོགས་མི་40་ལྷག་དང་མཇལ་འཕྲད་བཞུགས་མོལ་གནང་འདུག་ཨོ་སི་ཀྲེ་ལི་ཡའི་བོད་གཞུང་གི་སྐུ་ཚབ་དོན་གཅོད་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་བཀའ་ཁྲིའི་ཨོ་སི་ཀྲེ་ལི་ཡའི་གཞུང་འབྲེལ་ཐོག་གི་འཚམས་གཟིགས་དང་པོ་དེའི་སྐོར་ངོ་སྤྲོད་གནང་གསལ་ལ། བཀའ་བློན་ཁྲི་པ་ཨོ་སི་ཀྲེ་ལི་ཡ་ལ་ཡ་ཉི་མ་བདུན་ཕྲག་གཅིག་འདུག་སེ་བྱས་ནས་ཕེབས་ཡ་གི་དམིགས་ཡུལ་གཙོ་ཆེ་ཤོས་ག་རེ་ཟེར་ན། ཨ་ནི་ཨོ་སི་ཀྲེ་ལི་ཡ་གི་སྲིད་དོན་པ་ཚོ་རེད། གྲོས་ཚོགས་རེད། ད་ག་ནང་བཞིན་གྱི་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་རེད། ད་བོད་པ་ལ་ཡ་རྒྱབ་སྐྱོར་གནང་མཁན་ཨོ་སི་ཀྲེ་ལི་ཡ་གི་མི་མང་རེད། གྲོགས་པོ་རྙིང་པ་ཚོ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་གྲོགས་པོ་གསར་པ་ཚོ་གསར་པ་བཟོ་ཡ་རེད། ཨོ་སི་ཀྲེ་ལི་ཡ་ནང་རྒྱ་ནག་ཐོག་ལ་ཡ་ཞིབ་འཇུག་བྱེད་མཁན་གྱི་མཁས་དབང་ཁག་ཅིག་མཉམ་དུ་མཇལ་འཕྲད་གནང་ཡ་དང་གོ་བསྡུར་གནང་ཡ་དང་། ཨ་ནི་དེ་ནས་གལ་ཆེ་ཤོས་གཅིག་དེ་ག་རེ་ཟེར་ན་ང་ཚོ་ཨོ་སི་ཀྲེ་ལི་ཡ་ནང་གནས་སྡོད་བྱེད་མཁན་གྱི་བོད་རིགས་ཚོ་ལ་ཡ་ཨ་ནི་བཀའ་བློན་ཁྲི་པའི་ངོས་ནས་ཨ་ནི་ཅིག་བོད་གཞུང་གི་ད་སྲིད་བྱུས་ག་རེ་ཡིན་མིན་འགྲེལ་བཤད་རྒྱབ་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་བོད་དོན་ཐོག་ལ་ཡ་དོ་སྣང་བྱེད་དགོས་ཡ་ཐོག་ལ་ཡ་འདུག་སེ་བྱས་ད་གང་ཅི་དམིགས་ཡུལ་གལ་ཆེན་པོ་དེ་བཞི་འདུག་ཆགས་བསྡད་ཡོད། འདས་པའི་ཕྱི་ཚེས་24འི་སྔ་དྲོ་ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་མེལ་བོན་དུ་ཕེབས་འབྱོར་བྱུང་སྐབས་ས་གནས་བོད་མི་ཚོས་ཕེབས་བསུ་གཟབ་རྒྱས་དང་བཅས། དེའི་ཉིན་རྒྱབ་ནས་བཀའ་ཁྲིའི་གསར་འགོད་དང་མཇལ་འཕྲད་རིམ་པ་གཅིག་དང་ས་གནས་བོད་མི་དང་མཇལ་འཕྲད། ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་པ་དང་འགོ་ཁྲིད་མང་དག་དང་མཇལ་འཕྲད་དབུ་བཙུགས་ཏེ། གྲོང་ཁྱེར་མེལ་བོན་རྗེས་སུ་རྒྱལ་ས་ཁེན་བེ་ར། དེ་ནས་གྲོང་ཁྱེར་སིད་ནི་བཅས་སུ་ཕེབས་རིང་། རྒྱལ་ཁབ་ཀྱི་འགོ་ཁྲིད་རིགས་ཀྱི་གཏམ་བཤད་གནང་རྒྱུའི་རྒྱལ་ཡོངས་ཀྱི་གསར་འགོད་ཚོགས་པ་དང་། སྲིད་བྱུས་བསྟི་གནས་ཁང་སོགས་སུ་བོད་དོན་དང་བོད་གཞུང་གི་སྲིད་བྱུས། ལྷག་པར་བོད་ནང་ཡ་ང་བའི་རང་ལུས་མེར་སྲེག་གི་དོན་རྐྱེན་སོགས་ཐོག་གཏམ་བཤད་ངོ་སྤྲོད་རིམ་པ་གནང་པ་མ་ཚད། By 1963, ཨོ་སི་ཀྲེ་ལི་ཡའི་གསར་འགྱུར་བརྒྱུད་ལམ་ཚང་མའི་ནང་དྲིལ་བསྒྲགས་རྒྱ་ཆེ་བྱུང་ཞིང་། བོད་དོན་ཐོག་ཐུགས་སྣང་ཤུགས་ཆེ་བྱུང་བ་སྐུ་ཚབ་དོན་གཅོད་དྭགས་པོ་ལགས་ཀྱིས་ངོ་སྤྲོད་གནང་བྱུང་། གང་ཅི་བོད་དོན་འདི་བོད་མི་མང་བོད་མི་རིགས་ཀྱི་གནད་དོན་གལ་ཆེན་པོ་ཅིག་ཆགས་བསྡད་རྗེས་བོད་མི་མང་གི་རང་དབང་དང་། བོད་མི་མང་གི་བདེ་བ་སྡུག་བསྔལ་གྱི་གནད་དོན་ཅིག་ཆགས་བསྡད་ཡོད་རེད་མ་གཏོགས་དེ་ཁ་བྲལ་གྱི་བྱ་བ་མིན་པ་དེ་འགྲེལ་བཤད་སྐྱོན་བྱས་དངོས་གནས་དྲང་གནས་ཀྱི་མི་ཚང་མའི་ངོས་ནས་དགའ་པོ་དང་དེ་ལ་ཡང་དང་ལེན་ཞུ་མཁན་ཤུགས་ཆེན་པོ། So it was སིད་ནི་ནང་མཛད་འཆར་གྲུབ་པའི་རྗེས་སུ་གྲོང་ཁྱེར་སྦིས་བོན་དུ་ཕེབས་ཀྱི་ཡོད་འདུག་འདིའི་བར་སུད་སི་གི་གྲོང་ཁྱེར་ཇི་ནི་ཝའི་ནང་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་དུས་སྐབས་སུ་ཡུ་རོབ་ཀྱི་ས་ཁུལ་འདྲ་མིན་ནས་བོད་པ་ཚོས་བསྡུ་རུབ་བྱས་པའི་རྒྱབ་སྐྱོར་གྱི་ས་ཡིག་55000་བྱས་པའི་རྒྱལ་ཚོགས་ལ་བོད་ནང་དབང་འཛིན་པས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བྱས་པའི་འོག་བོད་མིའི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བར་ངོས་འཛིན་གྱིས་རོགས་རམ་བསྐྱང་དགོས་པའི་སྙན་ཞུ་ཕུལ་བ་མ་ཟད། ཚོགས་འདུའི་ནང་མཉམ་ཞུགས་བྱས་ཡོད་འདུག་ཡང་རྒྱ་གར་བཞུགས་སྒར་རྡ་རམ་ས་ལར་བཙན་བྱོལ་ལ་ཡོད་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་རིང་མིན་འཁྲུངས་ལྷ་དབྱར་གསོལ་གྱི་དུས་ཆེན་ཉིན་མོ་རྒྱལ་སྤྱི་ཡོངས་ཁྱབ་ཀྱི་བདེན་པའི་མེ་ལྕེ་ཟེར་བའི་ཟླ་བ་5་ཙམ་རིང་གི་ལས་འགུལ་ཞིག་སྤེལ་འཆར་ཡོད་པ་གསལ་བསྒྲགས་གནང་འདུག་ཕྱི་ཚེས་27་རེས་གཟའ་ལྷག་པའི་ཉིན་མོ་བཞུགས་སྒར་རྡ་རམ་ས་ལར་བཙན་བྱོལ་དུ་ཡོད་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གསར་འགོད་སྐོང་ཚོགས་གནང་སྟེ། 1959་དང་61 65་བཅས་སུ་མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་དོན་ཐོག་བཞག་པའི་གྲོས་ཆོད་གསུམ་པོའི་ཐོག་རྒྱལ་ཚོགས་ནང་སླར་གླེང་སློང་ཡོང་བ་དང་། དེ་རྣམས་ལག་བསྟར་མཇུག་སྐྱོང་ཡོང་བའི་འབོད་སྐུལ་ཞུ་རྒྱུའི་ཟླ་བ་5་ཙམ་རིང་གི་འཛམ་གླིང་སྤྱི་ཁྱབ་ཡོང་བའི་ལས་འགུལ་ཞིག་སྤེལ་འཆར་ཡོད་པ་གསལ་བསྒྲགས་གནང་འདུག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་དོན་ཐོག་བཞག་པའི་གྲོས་ཆོད་ཁག་ ལས་འགུལ་དེར་བདེན་པའི་མེ་ལྕེ་ཞེས་མིང་བཏགས་ཏེ། རིང་མིན་འདི་ཟླའི་ཕྱི་ཚེས་6་སྟེ་སྐུའི་འཁྲུངས་ལྷ་དབྱར་གསོལ་ཉིན་མོ་དབུ་འཛུགས་གནང་རྒྱུ་ཡིན་པ་གསུངས་པ་དང་། རྒྱལ་ཚོགས་ཀྱིས་བོད་ཐོག་གི་གྲོས་ཆོད་ཁག་གསུམ་ལ་ལག་བསྟར་མཇུག་སྐྱོང་ཡོང་བའི་འབོད་སྐུལ་ཐོག་དགོས་འདུན་གཙོ་བོ་གཞན་གཉིས་བཏོན་གནང་འདུག་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་རྟོག་ཞིབ་སླད། རང་དབང་ཅན་གྱི་རྒྱལ་སྤྱིའི་སྐུ་ཚབ་ཁག་ཅིག་འཕྲལ་གཏོང་དགོས་པ། གསུམ། བོད་ནང་གི་བོད་མིའི་མངོན་འདོད་བསྒྲུབ་རྒྱུར་མཉམ་འབྲེལ་རྒྱལ་ཚོགས་ཀྱིས་དམིགས་བསལ་འགན་འཁུར་བཞེས་དགོས་པ། གསར་འགོད་འདུ་འཛོམས་དེ་ཐོག་བདེན་པའི་མེ་ལྕེ་ཞེས་མཚན་བཏགས་པའི་དཔེ་པར་ཞིག་ངོ་སྤྲོད་གནང་བ་དང་། དཔེ་པར་འདི་འདུག་སེ་ཨིན་ཇིའི་ནང་ལ་Flame of Truth་བྱས། ཨ་ནི་དེ་བདེན་པའི་མེ་ལྕེ། དཔེ་པར་འདི་རྒྱ་གར་ནས་རྒྱལ་སྤྱི་གང་སར་སྐོར་སྐྱོད་ལ་བཏང་ནས་རྒྱབ་སྐྱོར་མཚན་རྟགས་བསྡུ་རུབ་ཀྱིས་ཟླ་བ་ལྔའི་རྗེས་ཏེ་ཕྱི་ཟླ་12་ཀྱི་ཚེས་10་འགྲོ་བ་མིའི་ཐོབ་ཐང་ཉིན་མོ་ཞེས་པའི་ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་དང་སུད་སི་གྲོང་ཁྱེར་ཇི་ནི་ཝ། དེ་བཞིན་དེ་ཉིན་ཉིན་རྒྱ་དུས་གཅིག་ལ་རྒྱལ་ཚོགས་ཀྱི་ཡན་ལག་ལས་ཁུངས་ཡོད་ས་ཁག་ཏུ་བསྡུ་རུབ་བྱས་པའི་ས་ཡིག་དང་ཞུ་སྙན་འབུལ་རྒྱུའི་འཆར་གཞི་བསྒྲིགས་གནང་འདུག་ཞུས་པ་ཡིན་ན། རྒྱ་གར་མི་དང་པོ་ཟེར་ན་རྒྱ་གར། བདེན་པའི་མེ་ལྕེའི་ལས་འགུལ་ཞུ་བ་འདི་བོད་ནང་གི་ཛ་དྲག་གནས་སྟངས་ལ་གཞིགས་ནས་ཕྱི་ཟླ་3པའི་ནང་སྤྱི་འཐུས་ཀྱི་བཞུགས་མོལ་སྐབས་གོ་བསྡུར་སྦྱང་བཤད་གནང་པ་ཞིག་ཡིན་འདུག་པ་དང་། རྒྱལ་སྤྱི་སྐོར་སྐྱོད་ལས་འགུལ་འདི་འཁྲུངས་ལྷ་དབྱར་གསོལ་ཉིན་མོ་དབུ་འཛུགས་གནང་སྐབས་ས་ཕྱོགས་ཁ་ཤས་ནས་དུས་གཅིག་ལ་དབུ་འཛུགས་གནང་རྒྱུ་ཡིན་པ་སྤྱི་འཐུས་ཀྱི་ལས་འགུལ་འདིའི་ཚོགས་ཆུང་གི་ཚོགས་གཙོ་པད་མ་འབྱུང་གནས་ལགས་ཀྱིས་ངོ་སྤྲོད་གནང་བར། ད་འདིའི་ནང་ལ་མཉམ་ཞུགས་གནང་མཁན་འདི་ང་རང་ཚོ་ད་ཅིག་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་ཟེར་ཚང་མ་ལོ་ཅིག་རེད་མ་གཏོགས་པའི་འདིར་ཡ་སྡེ་ཚན་བྱེ་བྲག་པ་གང་ཡང་མ་རེད། གང་ཅི་བོད་དོན་ཐོག་ལ་ཅིག་ཐུགས་ཁུར་བཞེས་བསྡད་མཁན་ང་ཚོ་བོད་པ་ཡིན་ནའི་རེད། བོད་པ་མ་ཡིན་པ་ཡིན་ནའི་རེད། ཚང་མས་ཀྱིས་ཨ་ནི་མཉམ་རུབ་ཐོག་ནས་ཨ་ནི་ལས་འགུལ་བརྩམས་ཡ་ཅིག་རེད། ཡང་གཟའ་འཁོར་འདིའི་ནང་ཨ་མི་རི་ཀའི་ནང་ཁ་ས་ཆེས་མཐོའི་དབུས་ཁྲིམས་ཁང་གི་མི་མང་གི་འཕྲོད་བསྟེན་འཛིན་སྐྱོང་ཐད་ལོ་རྒྱུས་ཐོག་གི་འགྱུར་ལྡོག་ཅིག་ལ་སྲིད་འཛིན་ཨོ་བྷ་མའི་འཆར་གཞིར་རྒྱབ་སྐྱོར་ཐོབ་ཡོད་པ་རེད། ཨ་མི་རི་ཀའི་མང་གཙོའི་ལམ་ལུགས་གཞི་ཅན་གྱི་ཆབ་སྲིད་ནང་དབང་འཛིན་སྡེ་ཚན་ཁག་ལ་སྟངས་འཛིན་དང་རྒྱལ་ཁབ་ཀྱི་ཆབ་སྲིད་འཛིན་སྐྱོང་བྱེད་སྲོལ་གྱི་གཟི་བརྗིད་ཅིག་ཁ་ས་བྱུང་ཡོད་པ་རེད། དེ་ཡང་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མས་སྔར་འོས་བསྡུའི་ནང་ཞུགས་པའི་སྐབས་སུ་ཨ་རིའི་མི་མང་གི་འཕྲོད་བསྟེན་བདེ་རྩའི་ལམ་ལུགས་ལ་ལེགས་བཅོས་བྱ་རྒྱུའི་ཁྲིམས་འཆར་གྱི་འཆར་གཞི་བཏོན་ནས་ཁས་ལེན་བྱས་ཡོད་པ་དེ། དངོས་སུ་ལག་བསྟར་བྱས་པར་དེ་འདྲའི་ཁྲིམས་གཞི་རྒྱལ་ཁབ་ཀྱི་རྩ་ཁྲིམས་དང་མཐུན་མིན་ཁ་གཏད་པ་ཚོས་རྩོད་པ་བརྒྱབ་པའི་རྗེས་ཆེས་མཐོའི་དབུས་ཁྲིམས་ཁང་གི་ཁྲིམས་དཔོན་ཚོས་དེ་ཐག་གཅོད་བྱས་པར་བཏང་ཡོད་པ་དང་། ཁ་ས་དབུས་ཁྲིམས་ཁང་གི་ཁྲིམས་དཔོན་དགུ་པོ་ནས་ལྔས་སྲིད་འཛིན་ཨོ་བྷ་མའི་འཕྲོད་བསྟེན་ཐོག་གི་ཁྲིམས་དོན་ལ་རྒྱབ་སྐྱོར་བྱས་ཏེ་སྲིད་འཛིན་ཨོ་བྷ་མར་ཁ་ས་རྒྱལ་ཁ་ཆེན་པོ་ཞིག་ཐོབ་ཡོད་པ་རེད། ཨིན་སྐད་ནང་དུ་ཨོ་བྷ་མ་ཀེར་ཞེས་འབོད་སྲོལ་ཆགས་པའི་འཕྲོད་བསྟེན་ཁྲིམས་འཆར་དེས་ཨ་མི་རི་ཀའི་ནང་འགྱུར་ལྡོག་གང་ཐེབས་ཀྱི་ཡོད་རེད་ཞེ་ན། རྩ་བའི་ཁྲིམས་གཞི་དེ་དངོས་སུ་ཁྲིམས་ཐོག་ནང་བཀའ་ཁྱབ་ཕྱི་ལོ་2014ལོར་མ་གཏོགས་བྱུང་གིན་མེད་ཀྱང་། དེའི་འོག་ཨ་མི་རི་ཀའི་ནང་མི་ཚོས་རང་གི་འཕྲོད་བསྟེན་ཉེན་སྲུང་གི་ཆ་རྐྱེན་ཡིན་གཅིག་མིན་གཅིག་ཉོ་དགོས་པ་བཟོས་ཤིང་། ད་ལྟ་ནང་བཞིན་ཨ་མི་རི་ཀའི་ནང་མི་ས་ཡ་50ཙམ་གྱི་འཕྲོད་བསྟེན་ཉེན་སྲུང་གི་ཆ་རྐྱེན་མེད་པ་བཞིན་བསྡད་ན་ཆད་པ་འབུལ་དགོས་པ་བཟོས་ཡོད་པ་རེད། འཕྲོད་བསྟེན་ཉེན་སྲུང་གི་ཆ་རྐྱེན་དེ་ཉོས་ན་ན་ཚ་བྱུང་སྐབས་སྨན་ཁང་དུ་འགྲོ་དུས་འགྲོ་སོང་ཧ་ཅང་གི་ཆུང་བ་ཡོད་པ་རེད། ད་ལྟ་ཨ་མི་རི་ཀའི་ནང་མི་ཚོར་འཕྲོད་བསྟེན་ཉེན་སྲུང་གི་ཆ་རྐྱེན་དེ་ལས་ཁུངས་ནས་ཆག་ཡང་ཞིག་ལ་ཐོབ་སྲོལ་དང་། དེ་ཡང་ལས་མི་ཚང་མར་ཐོབ་ཐང་གཅིག་མཚུངས་ལ་མ་ཐོབ་པའི་ལམ་ལུགས་ཅིག་ཡོད་ཁར། སྒེར་གྱིས་ཉོ་དགོས་ན་གོང་ཆེ་བ་དང་། ནད་གཞི་སྔར་ནས་ཡོད་པའི་མི་ཚོར་ཆ་རྐྱེན་དེ་ལྟར་འཚོང་མཁན་ཚོང་པ་ཚོས་མ་བཙོངས་པ་སོགས་ཀྱིས་འཕྲོད་བསྟེན་གྱི་བདེ་རྩའི་གནད་དོན་འདིའི་ཐོག་ཚོང་པས་རང་གི་ཁེ་ཕན་ཁོ་ན་འཛིན་དོན་སོགས་ཀྱི་དཀའ་ངལ་སྣ་ཚོགས་ཡོད་པ་རེད། སྲིད་འཛིན་ཨོ་བྷ་མའི་ལེགས་བཅོས་འདི་ཡིས་དཀའ་ངལ་ཡོངས་སུ་མེད་པ་བཟོ་གི་མེད་ཀྱང་། ཚོང་པ་ཚོས་ནད་གཞི་སྔོན་ནས་ཡོད་པའི་མི་ཚོར་འཕྲོད་བསྟེན་ཉེན་སྲུང་གི་ཆ་རྐྱེན་མི་འཚོང་བ་བྱས་མ་ཆོག་པ་སོགས་ཀྱི་དཀའ་ངལ་ཁག་ཅིག་མེད་པ་བཟོ་གི་ཡོད་པ་དང་། མི་མང་གི་འཕྲོད་བསྟེན་འཛིན་སྐྱོང་འཆར་གཞི་འདི་ལ་རྒྱབ་སྐྱོར་བྱེད་མཁན་མང་ལ་ངོ་རྒོལ་སྐྱོན་བརྗོད་བྱེད་མཁན་ཡང་མང་བ་དང་། ཨ་མི་རི་ཀའི་མངའ་སྡེ་26གིས་ཡིན་གཅིག་མིན་གཅིག་ཆ་རྐྱེན་ཉོ་དགོས་པ་དང་མེད་ན་ཆད་པ་ཕོག་རྒྱུའི་ཁྲིམས་གཞི་ནི། རྒྱལ་འབངས་སྒེར་པའི་རང་དབང་ཐོག་སྲིད་གཞུང་གིས་རྩ་འགེལ་བྱས་པའི་རྒྱལ་ཁབ་ཀྱི་རྩ་ཁྲིམས་དང་འགལ་བའི་དོན་ཚན་བཏོན་ཏེ་ཁྲིམས་གཏུག་བྱས་ཡོད་པ་རེད། གང་ལྟར་ཨ་མི་རི་ཀའི་ནང་མི་མང་ཚང་མར་འཕྲོད་བསྟེན་གྱི་མཐུན་རྐྱེན་ཡོང་ཐབས་ཀྱི་ཆབ་སྲིད་ལེགས་བཅོས་འདིར་རྒྱལ་ཁབ་ཀྱི་རྩ་ཁྲིམས་འགལ་མིན་གནད་དོན་ཐོག་ཆེས་མཐོའི་དབུས་ཁྲིམས་ཁང་དུ་ཁྲིམས་གཏུག་བྱུང་བ་དེའི་ནང་ཁྲིམས་དཔོན་ཚོས་མང་མོས་རྒྱབ་སྐྱོར་བྱས་པས་རིང་མིན་སླར་ཡང་འོས་བསྡུའི་ནང་ཞུགས་འཆར་ཡོད་པའི་སྲིད་འཛིན་ཨོ་བྷ་མར་འོས་བསྡུའི་ཆབ་སྲིད་ནང་ཕན་ཐོགས་དགེ་མཚན་བྱུང་བའི་རྩོད་པ་བསམ་ཚུལ་ཡང་སྣ་ཚོགས་ཡོད་པ་དང་། ད་དུང་ཁ་གཏད་སྲིད་དོན་ཚོགས་པའི་འོས་མིས་འོས་བསྡུ་ཐོབ་ན་ཁྲིམས་གཞིར་འགྱུར་ལྡོག་གི་འཆར་གཞི་གཞན་བཀོད་རྒྱུ་སོགས་བརྗོད་བཞིན་ཡོད་པ་རེད། གཟའ་འཁོར་འདིའི་ནང་སོག་ཡུལ་དུ་འོས་བསྡུ་བྱས་པའི་སྐོར་ཞིག་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། སོག་པོའི་གྲོས་ཚོགས་ནང་ཁྲིམས་བཟོ་བའི་གདན་སྟེགས་46ཙམ་ལས་མེད་ན་ཡང་། ཐེངས་འདིའི་འོས་འདེམས་ཀྱི་སྐབས་སྲིད་དོན་ཚོགས་པ་འདྲ་མིན་ཁག་གི་འོས་མི་600ལྷག་ཙམ་གྱིས་མཉམ་ཞུགས་བྱས་ཡོད་པ་དང་། སོག་པོ་གཞུང་གི་འབྲོག་ཁུལ་དང་ཞིང་ཁུལ། ལུང་ཁུག་ཁག་གི་འོས་ཤོག་གྲངས་གཞི་མྱུར་པོའི་ཐོག་ནས་ཡོང་ཆེད། ཐེངས་དང་པོར་གློག་ཆས་ཐོག་ནས་འོས་ཤོག་འཕང་ས་ཁག་བཟོས་ནས། བྱ་ཐབས་འདིས་འོས་ཤོག་ཁག་གྲངས་གཞི་མྱུར་བ་དང་། གྲངས་གཞིར་ཏག་ཏག་མ་བྱུང་བའི་དཀའ་ཚེགས་མ་ལྷག་པ་མ་ཟད། འོས་བསྡུའི་སྐབས་མགོ་བདེ་དྲན་འཕྲུལ་བྱས་པའི་དཀའ་ཚེགས་མི་ཡོང་རྒྱུའི་རེ་བ་ཡང་བཅངས་ཡོད་པ་རེད། འོས་འདེམས་སྐབས་དོ་སྣང་བྱེད་པའི་གནད་དོན་གཙོ་ཆེ་ཁག་ནི། སྤྱི་ཚོགས་ཐོག་འདྲ་མཉམ་དང་། སོག་པོ་རྒྱལ་ཁབ་ཀྱི་དཔལ་འབྱོར་གྱི་འབྱུང་ཁུངས་གཙོ་བོ་རང་བྱུང་གཏེར་ཁའི་ཁེ་བཟང་ཁག་མཉམ་སྤྱོད་ཇི་ལྟར་བྱས་ནས་བྱེད་ཀྱི་ཐད་མི་མང་གིས་བགྲོ་གླེང་གཙོ་བོ་བྱེད་ཀྱི་ཡོད་པ་རེད། Одоо л газар усныхаа талаар л одоо ямар ч སོག་ཡུལ་ནང་གཏེར་ཁ་ཧ་ཅང་གི་མང་པོ་ཡོད་པ་བསམ་འཇུག་རྒྱུ་མེད། གོ་ཐོས་ལ། རྩྭ་ཐང་ཐོག་མི་མང་པོས་གཏེར་ཁ་སྔོག་འདོན་བྱེད་ཀྱི་འདུག་ང་ཚོས་རྒྱལ་ཁབ་ཀྱི་རང་བྱུང་གཏེར་ཁ་སྲུང་སྐྱོབ་ཀྱི་གཅེས་འཛིན་བྱེད་དགོས་པ་ཞིག་རེད། Бүрэн бүтэн баялгаасаа байгаль дэлхийгээ сайхан хамгаалаасай л гэж бодож байна. ཡང་སོག་པོའི་མི་མང་གི་ཁྲོད་དུ་ཕྱི་རྒྱལ་གྱི་བཟོ་ཚོང་ཁང་ཁག་གིས་སོག་པོའི་གཏེར་ཁར་སྟངས་འཛིན་བྱེད་ཀྱི་ཡོད་པའི་ཚོར་བ་དྲག་པོ་ཞིག་ཡོང་གི་ཡོད་པ་རེད། སོག་པོའི་རང་བྱུང་གཏེར་ཁའི་འབྱུང་ཁུངས་ཁག་ཕྱི་རྒྱལ་ལ་ཕྱིར་ཚོང་བྱེད་ཀྱི་ཡོད་པའི་གནས་ཚུལ་མང་པོ་ཞིག་ང་ཚོས་དྲ་རྒྱ་སོགས་ནས་ཐོས་ཀྱི་འདུག་ལྷག་པར་དུ་དེ་འདྲའི་ཕྱིར་ཚོང་བྱེད་ཡུལ་གཙོ་བོ་ཞིག་ནི་རྒྱ་ནག་ཡིན་པ་དང་། བྱེད་ཕྱོགས་དེར་སོག་པོའི་གཞོན་སྐྱེས་རྣམས་ནི་ཁོང་ཁྲོ་ཆེན་པོ་ཞིག་ཡོང་གི་ཡོད་རེད། དཀའ་ཚེགས་དེ་སེལ་ནས་ང་ཚོའི་གཏེར་ཁའི་ཁེ་བཟང་དེ་ནི་ང་ཚོར་ཡོད་པ་ཞིག་ངས་མཐོང་འདོད་བྱེད་ཀྱི་ཡོད། Тэгээд тэр асуудлаа шийдвэл ཐེངས་འདིའི་སོག་པོའི་རྒྱལ་ཡོངས་གྲོས་ཚོགས་ཀྱི་འོས་འདེམས་དེའི་ནང་ཞུགས་མཁན་སྲིད་དོན་ཚོགས་པ་འདྲ་མིན་ཡོད་ན་ཡང་། འོས་འདེམས་ནང་ དམངས་གཙོ་ཚོགས་པ་དང་མི་དམངས་ཚོགས་པ་གང་རུང་ཞིག་ལ་རྒྱལ་ཁ་ཐོབ་རྒྱུའི་སྔོན་དཔག་བྱེད་ཀྱི་ཡོད་པ་རེད། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་མཇུག་སྒྲིལ་མ་ཞུས་གོང་གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་གཤམ་ལ་གཟིགས་རོགས་གནང་། ཡུ་རོབ་སྤྱི་མཐུན་གྱི་རྒྱལ་ས་སྦྲ་སེལ་སི་ནང་དུ་སྤྱི་མཐུན་སྒྲིག་འཛུགས་དེའི་ཚོགས་མི་རྒྱལ་ཁབ་ཁག་གིས་ཉིན་གྲངས་གཉིས་ཀྱི་ཆེས་མཐོའི་ཚོགས་འདུ་དབུ་བཙུགས་ཏེ། དངུལ་ཡུ་རོ་བཀོལ་སྤྱོད་གླིང་དུ་དཔལ་འབྱོར་དཀའ་རྙོག་འཕྲད་པའི་ཐད་དཔལ་འབྱོར་སྟོབས་ཆེ་བ་འཇར་མ་ནི་ཡིས་སྤྱིའི་འཇལ་མ་ཐུབ་པའི་བུ་ལོན་དཀའ་རྙོག་ཐད་ཁུར་ཆེ་བ་འཁྱེར་དོན་དང་། ཨི་ཊ་ལི་དང་སི་པེན་གྱི་བུ་ལོན་གཡར་སྒོའི་འགྲོ་གྲོན་ལ་ཆག་ཡང་ཡོང་ཐབས་བྱས་པ་སོགས་ཀྱི་གྲོས་སྒྲིག་འདྲ་མིན་བྱུང་མུས་ཡིན་ཁར། ཁ་སང་ཡུ་རོབ་སྤྱི་མཐུན་གྱི་གཙོ་འཛིན་ཚོགས་གཙོ་ཧེར་མན་རོམ་པོའི་གིས་གསལ་བསྒྲགས་བྱས་དོན་ནང་ཡུ་རོབ་ཀྱི་འགོ་ཁྲིད་ཚོས་དངུལ་ཡུ་རོ་གླིང་དུ་དཔལ་འབྱོར་འཕེལ་རྒྱས་ཡོང་བའི་ལས་འཆར་མ་གནས་ཨ་སྒོར་ཐེར་འབུམ་149འི་འཆར་གཞི་གཅིག་ལ་གཞི་རྩའི་མོས་མཐུན་བྱས་ཡོད་པ་གསལ་བསྒྲགས་བྱས་ཡོད་པ་རེད། རེས་གཟའ་སྤེན་པའི་ཉིན་དམ་འབུལ་ཞུ་འཆར་ཡོད་པའི་ཨི་ཇིབ་ཀྱི་སྲིད་འཛིན་ལ་འོས་འདེམས་བྱུང་བའི་སྐུ་ཞབས་མོ་ཧ་མད་མོར་སི་གིས་ཨི་ཟི་རེལ་དང་ཞི་བའི་ཆིངས་ཡིག་དེ་སྲུང་བརྩི་བྱ་རྒྱུ་ཡིན་པ་བརྗོད་ཡོད་ཀྱང་། མངའ་ཁུལ་དེར་ཨ་རིའི་ཕྱི་སྲིད་ཐད་ཁོང་གི་ལངས་ཕྱོགས་ཇི་འདྲ་འཛིན་རྒྱུའི་ཐོག་དོ་སྣང་བྱུང་བཞིན་ཡོད་པ་རེད། སི་རི་ཡའི་ནང་སྲིད་འཛིན་བྷ་ཤར་ཨལ་ཨ་སཱད་ཀྱིས་མི་མང་གི་མངོན་འདོད་རྡོག་རོལ་བཏང་མུས་ཀྱི་འབྲས་བུར་མུ་མཐུད་དེ་དྲག་ཟིང་ཆེན་པོ་མུ་མཐུད་བཞིན་པའི་གནས་ཚུལ་ཐོན་མུས་ཡིན་པ་རེད། ཨ་མི་རི་ཀའི་ཚགས་ཤོག་ནིའུ་ཡོག་དུས་བབ་ཀྱིས་གཟའ་འཁོར་འདིའི་ནང་རྒྱ་སྐད་ནང་དུ་གསར་ཁང་དེའི་དྲ་རྒྱ་ཞིག་འགོ་བཙུགས་ཡོད་པ་རེད། རྒྱ་ནག་གཞུང་གིས་བརྗོད་གཞི་འགའ་རེ་བཀག་འགོག་བྱེད་སྲིད་ཀྱང་དེ་ལྟར་གྱི་འཛམ་གླིང་ནང་དྲ་རྒྱའི་ཐོག་ཡོང་མཁན་མང་ཤོས་ཀྱི་ས་ཁུལ་ཏེ། རྒྱ་ནག་གི་ཤེས་ཡོན་དང་དཔལ་འབྱོར་ཡར་རྒྱས་འགྲོ་བཞིན་པའི་མི་མང་ཚོས་གསར་ཁང་དེའི་གསར་འགྱུར་ལ་ལྟ་ཐུབ་པ་ཚགས་ཤོག་དེས་རེ་བ་བྱས་པ་བརྗོད་ཡོད་པ་རེད། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། གསར་འགྱུར་ཞིབ་ཕྲ་དང་རྒྱས་པ་ཁག་བོད་ནང་གི་སྔ་དྲོའི་དུས་ཚོད་དང་ཉིན་གུང་དུས་ཚོད། མཚན་མོའི་དུས་ཚོད་བཅས་སུ་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས། དེ་དོན་VOA་ཨ་རིའི་རླུང་འཕྲིན་ཁང་གི་རླུང་འཕྲིན་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། གལ་ཏེ་གསར་འགྱུར་ཁག་རྒྱང་སྲིང་གི་དུས་ཚོད་ལ་གསན་རྒྱུ་དང་གཟིགས་རྒྱུ་སོགས་མ་བྱུང་ཚེ། ང་ཚོའི་དྲ་ཚིགས་www.voatibetan.com་གི་ཐོག་ཕེབས་ཏེ་དུས་ཀུན་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད། དེ་རིང་གི་བགྲོ་གླེང་ལེ་ཚན་གྱི་ཐོག་མར་ཨ་རིའི་གཞུང་གིས་བོད་དོན་གྱི་ཐོག་ལ་འཛིན་པའི་སྲིད་བྱུས་གསལ་རྟོགས་ཡོང་ཆེད། ཨ་རིའི་གཞུང་གི་ད་ལྟའི་བོད་དོན་དམིགས་བསལ་འབྲེལ་མཐུད་པ་མ་རི་ཡ་ཨོ་ཐེ་རོ་མཆོག་ལ་དམིགས་བསལ་གྱི་བཅར་འདྲི་ཞུ་ཆེད། འདི་ག་ཨ་རིའི་རླུང་འཕྲིན་ཁང་གི་འགན་འཛིན་ལགས་དང་ལས་བྱེད་འགའ་ཞིག་བདུན་ཕྲག་སྔོན་མའི་གཟའ་ལྷག་པའི་ཉིན་ཨ་རིའི་ཕྱི་སྲིད་ལྷན་ཁང་གི་ལས་ཁུངས་སུ་བཅར་བ་ཡིན། ད་བོད་དོན་དམིགས་བསལ་འབྲེལ་མཐུད་པ་མ་རི་ཡ་ཨོ་ཐེ་རོ་ལགས་ནི་ད་ཨ་རིའི་གཞུང་གིས་བསྐོ་འཇོག་བྱས་པའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཨང་བཞི་བ་དེ་ཆགས་ཡོད། དེ་ཡང་ཨ་རིའི་གཞུང་གི་བོད་དོན་སྲིད་བྱུས་རྩ་འཛིན་གཞིར་བཟུང་གིས་ཨ་རིའི་གཞུང་གིས་བོད་ཀྱི་དཀའ་རྙོག་དེ་གྲོས་མོལ་བརྒྱུད་ནས་ཐག་གཅོད་ཡོང་བ་དང་། བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཆོས་ལུགས་དང་རིག་གཞུང་། སྐད་ཡིག་རྒྱུན་འཛིན་བྱེད་པའི་དམ་བཅའ་ཡོད་པ་མཚོན་པའི་ཆེད་དུ། 1997ལོའི་ཟླ་བ་10པའི་ཚེས་31གི་ཉིན། ད་ཨ་རིའི་ཁི་ལིན་ཏོན་གཞུང་གི་སྲིད་བྱུས་འཆར་འགོད་སྡེ་ཚན་གྱི་འགན་འཛིན་གྷི་རེ་གོ་རི་ཁི་རེ་གི་ལ་ཐེངས་དང་པོར་ཨ་རིའི་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལ་བསྐོ་འཇོག་གནང་བ་དང་། ཡང་1999ལོའི་ཟླ་བ་དང་པོའི་ཚེས་20ཉིན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་ཕྱག་རོགས་ཇུ་ལི་ཡ་ཊེ་ཧྥ་ལ་བོད་དོན་དམིགས་བསལ་འབྲེལ་མཐུད་པ་ལ་བསྐོ་འཇོག་གནང་ཡོད། དེ་ནས་ཡང་ཕྱི་ལོ་2001གི་ཟླ་བ་5པའི་ཚེས་17གི་ཉི་མ། ད་ཨ་རིའི་བུ་ཤི་གཞུང་གིས་ཨ་རིའི་ཕྱི་སྲིད་ལྷན་ཁང་གི་འཛམ་གླིང་ལས་དོན་ཐད་ཀྱི་དྲུང་གཞོན་འོག་མ་ཕོ་ལ་རུ་བིན་སི་ཁིན་ལ་ད་བོད་དོན་དམིགས་བསལ་འབྲེལ་མཐུད་པ་ལ་བསྐོ་འཇོག་བྱས་པ་རེད། ཡང་དེ་བཞིན་དུ་ཕྱི་ལོ་2009གི་ཟླ་བ་8པའི་ཚེས་10གི་ཉིན་ཨོ་བྷ་མ་གཞུང་འཛིན་ལས་ཁུངས་ཀྱིས་ད་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མང་གཙོ་དང་འཛམ་གླིང་ལས་དོན་ཐད་ཀྱི་དྲུང་གཞོན་འོག་མ་མ་རི་ཡ་ཨོ་ཐེ་རོ་ལ་བོད་དོན་དམིགས་བསལ་སྐུ་ཚབ་ཀྱི་ད་དམིགས་བསལ་འབྲེལ་མཐུད་པ་ལ་བསྐོ་འཇོག་བྱས་ནས་ད་ལྟ་བར་དུ་ཕྱག་ལས་གནང་བཞིན་པ་རེད། ད་བདུན་ཕྲག་སྔོན་མའི་ནང་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བློ་བཟང་རྒྱ་མཚོ་ལགས་ཀྱིས་གཟའ་ལྷག་པའི་ཉིན་ཨ་རིའི་ཕྱི་སྲིད་ལྷན་ཁང་དུ་ཕྱི་སྲིད་ལྷན་ཁང་གི་དྲུང་གཞོན་འོག་མ་མ་རི་ཡ་ཨོ་ཐེ་རོ་ལ་ད་ཨ་རིའི་གཞུང་གིས་བོད་དོན་དང་འབྲེལ་བའི་གནད་དོན་སྣ་མང་གི་ཐད་ནས་ཆེད་དུ་བཅར་འདྲི་བྱས་པ་ཡིན། ཨ་རིའི་ཕྱི་སྲིད་དྲུང་གཞོན་མ་རི་ཡ་ཨོ་ཐེ་རོར་ང་ཚོར་བཅར་འདྲི་ཞུ་རྒྱུའི་དུས་ཚོད་གནང་བར་ཐུགས་རྗེ་ཆེ། It's our pleasure really to present you to Tibet. ང་ཚོས་དགའ་སྤྲོའི་ངང་ནས་ཁྱེད་རང་བོད་དང་བོད་ཀྱི་ནང་ལས་རིམ་གསན་མཁན་ཚང་མ་ལ་ངོ་སྤྲོད་ཞུ་གི་ཡིན། I'll start off by mentioning I don't think many Tibetans will know that you are ཐོག་མར་ཞུ་ཡ་ལ། ཕལ་ཆེར་བོད་མི་མང་པོ་ཞིག་གིས་མཁྱེན་གྱི་མེད་འགྲོ། དངོས་འབྲེལ་དུ་ཁྱེད་རང་གི་འཁྲུངས་ཡུལ་ལྷོ་ཨ་མི་རི་ཀའི་རྒྱལ་ཁབ་བོ་ལི་ཝི་ཡའི་ས་གནས་ལོ་པཱ་སི་དེ་ཨ་མི་རི་ཀའི་ཡུལ་ཁག་གི་བོད་ལྗོངས་ཞེས་ཟེར་སྲོལ་ཡོད་པ་འདྲ། With beautiful high altitude ཡུལ་ལྗོངས་མཛེས་སྡུག་ལྡན་ལ་ས་ཆ་མཐོ་པོ་ཡོད་ཙང་དབུགས་ཤུགས་ཆེན་པོ་དགོས་ཀྱི་ཡོད་པ་དང་སྲོག་རླུང་གི་ཤེལ་དམ་འཁྱེར་དགོས་པ་སོགས་ཡོད་པ་འདྲ། ཁྱེད་རང་བོད་ལ་གཟིགས་སྐོར་ཕེབས་འཆར་ཡོད་ན། Visiting Tibet at all? That is so interesting because ལགས་ད་ག་རང་རེད། དེ་ནི་ཧ་ཅང་སྙིང་རྗེ་བོ་ཞིག་རེད། གང་ཡིན་ཟེར་ན་ང་སྐྱེས་པའི་དུས་ནས་ངའི་སྐྱེས་ས་ལ་པཱ་སི་ཡིས་རྟག་པར་བོད་ཀྱི་སྐོར་སྐད་ཆ་ཤོད་ཀྱི་རེད། ངའི་ཨ་ཁུ་ལགས་ཚོས་ང་ཚོ་བོད་ནང་བཞིན་རེད་ད་གསུངས་མྱོང་། བྱས་ཙང་དེ་འདྲ་སོང་ཙང་ད་ཆ་ང་རང་བོད་ཆེད་ཀྱི་དམིགས་བསལ་འབྲེལ་མཐུད་པ་དེ་ཡིན་པ་དེ་ཏག་ཏག་གྲུབ་པ་ལྟ་བུ་དང་ང་བོད་ལ་འགྲོ་ཐུབ་པའི་རེ་བ་ཡོད། Wonderful. I wanted to ask you ངས་བཀའ་འདྲི་ཞུ་ཡ་ལ་བོད་མི་ཕལ་ཆེ་བའི་གོ་ཐོས་ལ་ཁྱེད་རང་གི་ལས་ཁུངས་འདི་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་ནང་ལ་བོད་དོན་གྱི་ཐོག་ལ་དམིགས་བསལ་གྱི་འབྲེལ་མཐུད་པའི་ལས་ཁུངས་ཡིན་ཙང་ཁྱེད་རང་གི་ཕྱག་ལས་འདིའི་དམིགས་ཡུལ་དང་དེའི་གྲུབ་འབྲས་ཚད་གཞི་ག་འདྲ་ཞིག་ལ་ངོས་འཛིན་གནང་གི་ཡོད་ན། The mission that we have, and I think as you know, Congress, ལགས་རེད། ལས་དོན་སྒྲུབ་པའི་དམིགས་ཡུལ་དེ་ནི་ཁྱེད་རང་གིས་མཁྱེན་གསལ་ལྟར་ཨ་མི་རི་ཀའི་གྲོས་ཚོགས་ནས་ཐེ་ཞུགས་དང་རྒྱབ་གཉེར་བྱས་པ་མ་ཟད། ཕྱི་སྲིད་ལས་ཁུངས་ལ་བོད་ཀྱི་ཆེད་དུ་འབྲེལ་མཐུད་ལས་ཁུངས་འདི་བཙུགས་ཐུབ་པ་བཟོས་ཏེ། ལས་ཁུངས་འདིས་རྒྱབ་གཉེར་བྱས་པའི་ཐོག་ནས་བོད་མི་ཚོར་ཆོས་དང་རིག་གཞུང་། ཤེས་རིག་བཅས་པའི་རང་དབང་ཐོབ་པ་ངེས་གཏན་བཟོ་རོགས་བྱེད་ཡ་དེ་རེད། And so our work is to really help that. བྱས་ཙང་དངོས་འབྲེལ་ང་ཚོའི་ལས་དོན་གྱི་བརྒྱུད་རིམ་མདུན་སྐྱོད་བྱེད་ཡག་གི་ནང་ལ། རྒྱ་ནག་དང་བོད་དབར་གྱི་གྲོས་མོལ་མདུན་སྐྱོད་བྱེད་ཐབས་བྱེད་ཡག་དེ་ཚུད་ཡོད་རེད། ང་ཚོ་ལ་འདིར་ལས་ཁུངས་ཤིག་དང་ལས་བྱེད་ངོ་མ་གསུམ་ཡོད་པའི་ཐོག་ང་ཚོས་བསྒྲུབ་བྱའི་ལས་དོན་ཁག་དངོས་འབྲེལ་མདུན་སྐྱོད་ཐུབ་པ་བྱེད་ཡག་དེ་རེད་ལ། ང་ཚོའི་གྲུབ་འབྲས་ཀྱང་ལས་དོན་དེ་ཚོར་གཞི་བཅོལ་གྱི་ཡོད་རེད། དེ་འདྲ་བཤད་དུས་རང་དབང་དེ་རིགས་ང་ཚོས་འཛམ་གླིང་ཡོངས་ལ་དགོས་གལ་ཡིན་པ་དེ་དག་རེད། ངས་ལས་དོན་གཉེར་སའི་རྒྱལ་ཁབ་མང་ཆེ་བའི་ནང་ལ་དེ་ཚོའི་ཐོག་བཀའ་མོལ་ཞུ་གི་ཡོད་ལ། རང་དབང་དེ་དག་ནི་ཆབ་འབངས་ཡུལ་མི་ག་འདྲ་ཞིག་ལ་ཡང་སོ་སོའི་མི་ཚེ་དོན་དང་ལྡན་པ་ཞིག་ཡོང་ཆེད་དུ་དགོས་ངེས་ཆགས་པའི་རང་དབང་ཁག་རེད། The US has been for many years a very strong supporter of the dialogue process, as you mentioned, between Beijing. ཁྱེད་རང་གིས་གསུངས་དོན་ལྟར་རེད། ཨ་མི་རི་ཀས་ལོ་མང་གི་རིང་ལ་རྒྱ་ནག་གཞུང་དང་རྡ་རམ་ས་ལའི་བར་གྱི་གྲོས་མོལ་གྱི་བརྒྱུད་རིམ་དེ་ལ་རྒྱབ་སྐྱོར་ཤུགས་ཆེན་པོ་གནང་ཡོད་རེད། དེ་མ་ཚད་འདི་ལོའི་ཕྱི་ཟླ་དང་པོའི་ནང་ལ་ཁྱེད་རང་གིས་གསལ་བསྒྲགས་ཤིག་གནང་བ་དེའི་ནང་ལ་ཡང་ང་ཚོས་རྒྱ་ནག་གཞུང་ལ་༸གོང་ས་ཏཱ་ལའི་བླ་མ་མཆོག་གམ་ཡང་ན་ཁོང་གི་སྐུ་ཚབ་དང་མཉམ་དུ་གྲུབ་འབྲས་དོན་གཉེར་གྱི་གྲོས་མོལ་བསྐྱར་དུ་འགོ་འཛུགས་བྱེད་ལ་རེ་སྐུལ་བྱེད་ཀྱི་ཡོད་ཅེས་གསུངས་བཞག་ཡིན་ན་ཡང་ཁྱེད་རང་གིས་མཁྱེན་གསལ་རེད། ཉེ་ཆར་ཟླ་བ་སྔོན་མའི་ནང་ལ་༸གོང་ས་མཆོག་གི་དམིགས་བསལ་སྐུ་ཚབ་རྣམ་གཉིས་ཀྱིས་བོད་ཀྱི་འབྲེལ་མོལ་དེ་ལ་ཡང་གྲུབ་འབྲས་མ་བྱུང་བ་དེ་དང་ད་ག་ནང་བཞིན་བོད་ཀྱི་ནང་ལ་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་པའི་རྒྱུ་མཚན་ལ་བརྟེན་ནས་དགོངས་ཞུ་གནང་གི་ཡོད་ཅེས་གསུངས་པ་ནང་བཞིན་དགོངས་ཞུ་ལ་ཡང་ངོས་བཞེས་ཐོབ་ཡོད་རེད། དེ་འདྲ་ཡིན་ཙང་འབྲེལ་མོལ་གྱི་བརྒྱུད་རིམ་དེ་ལ་ཡང་ཁྱེད་རང་གི་དགོངས་ཚུལ་ག་རེ་ཡོད་དང་བོད་ཀྱི་འབྲེལ་མོལ་དེ་ཚོ་ལ་ཡང་གྲུབ་འབྲས་མ་བྱུང་བའི་རྒྱུ་མཚན་ག་རེ་རེད་དགོངས་ཀྱི་འདུག། Well, we do believe that dialogue is the best way in which the long-standing ད་ག་རང་རེད། རྒྱུན་རིང་པོ་ཞིག་ནས་མི་མཐུན་པའི་འགལ་ཟླ་ཆགས་པའི་གནད་དོན་དེ་ཚོ་སེལ་ཐབས་ཡག་ཤོས་དེ་གྲོས་མོལ་གྱི་ལམ་ནས་ཡིན་པར་ང་ཚོས་ཡིད་ཆེས་བྱེད་ཀྱི་ཡོད། བོད་མིའི་འཚོ་རྟེན་དང་ཤེས་ཡོན་སློབ་གསོ་དང་འབྲེལ་བའི་གནད་དོན་དེ་ཚོ་ཡང་གྲོས་མོལ་ལམ་ནས་ཕན་ནུས་ལྡན་པ་བྱེད་ཐུབ་སྲིད། ང་ཚོས་བོད་ཀྱི་གནས་སྟངས་ཡར་རྒྱས་གཏོང་ཐབས་སུ་དམིགས་ཏེ་གྲོས་མོལ་གྱི་ཐབས་ལམ་ཐོག་མུ་མཐུད་བསྐྱོད་ཀྱི་ཡིན། We will continue to encourage and to urge and to ང་ཚོས་མུ་མཐུད་དེ་རྒྱ་ནག་གི་གཞུང་ལ་གྲོས་མོལ་བྱེད་དགོས་པའི་སྐུལ་མ་ཤུགས་དྲག་ཆེ་ཞིང་ནན་པོ་བྱས་ཏེ་བྱེད་ཀྱི་ཡིན། ཡང་ལས་དོན་འདིའི་ནང་ཡིད་ཐང་ཆད་པ་དེ་འདྲ་ཏན་ཏན་བྱུང་ཡོད་རེད། གྲོས་མོལ་མཐའ་མ་དེ་ཕྱི་ལོ་2010ལོའི་སྤྱི་ཟླ་དང་པོའི་ནང་བྱུང་བ་རེད། འདས་པའི་ལོ་ཁ་ཤས་ཀྱི་ནང་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་ཕྱིན་པ་ང་ཚོས་དངོས་འབྲེལ་མཐོང་ཡོད་རེད། A real deterioration of the human rights situation in Tibet. So you can see why བྱས་ཙང་གོང་ས་མཆོག་གི་སྐུ་ཚབ་རྣམ་པ་ཡིད་ཐང་ག་རེ་བྱས་ནས་ཆད་པ་དང་ལས་དོན་འདིའི་ནང་གྲུབ་འབྲས་གང་ཡང་ཐོན་གྱི་མེད་པ་དེ་ཁྱེད་རང་གིས་མཐོང་མཐོང་ལྟར་རེད། So we see that that is one of the བྱས་ཙང་ང་ཚོས་གནོན་ཤུགས་ཐོག་འབད་བརྩོན་མུ་མཐུད་བྱས་བསྡད་པའི་ལས་དོན་འདིའི་ནང་ལ་གྲུབ་འབྲས་དེ་ཙམ་ཐོན་གྱི་མེད་པ་ཞིག་ཆགས་པ་རེད། Not meeting with much success. Do you feel that the Chinese side is རྒྱ་ནག་གཞུང་གིས་གྲོས་མོལ་འདི་ཚོ་ལ་ཡ་གལ་ཆེན་པོ་ངོས་འཛིན་བྱེད་ཀྱི་ཡོད་པ་ཡིན་ན། We would certainly like to think that they are, yet we see that they are quite reluctant at this རྒྱ་ནག་གིས་ལྷག་བསམ་རྣམ་དག་བྱེད་ཀྱི་ཡོད་ཤག་ཡིན་པ་ང་ཚོས་དངོས་འབྲེལ་བསམ་འདོད་ཡོད། ཡིན་ནའི་ད་ལྟའི་སྐབས་འདིར་ཁོང་ཚོས་གྲོས་མོལ་འདི་ཚོའི་ནང་ཞུགས་རྒྱུར་འདོད་མོས་དེ་ཙམ་བྱེད་ཀྱི་མེད་པ་མཐོང་གི་འདུག་ང་ཚོས་ཡིད་ཆེས་བྱེད་ཡ་དེ་ནི་ཞི་འགྲིག་ཆེ་བའི་གོ་སྐབས་འདི་ཚོའི་ནང་ཞུགས་རྒྱུ་དང་གནད་ལ་སྨིན་པའི་གྲོས་མོལ་བྱེད་ཡ་དེ་ནི་གནད་དོན་དེ་ཚོ་འགའ་ཤས་ཤིག་གི་སེལ་སྟངས་རྐྱང་པ་དེ་རེད། These issues which are, as you well know, creating དེ་མིན་དཀའ་ངལ་སེལ་སྟངས་གཞན་ཞིག་གི་ཐོག་ལ་ང་ཚོ་བློ་འགྱོད་ཡོད། དེ་ཚོས་བོད་མི་དེ་ཚོ་ཨ་ཆད་འུ་ཐུག་སྟེ་རང་ལུས་མེར་སྲེག་གཏོང་ཡ་སོགས་ཀྱི་རྐྱེན་ཆགས་ཀྱི་འདུག། In a statement also in January, where you addressed a wide range. ཁྱེད་རང་གིས་ཕྱི་ཟླ་དང་པོའི་ནང་གསལ་བསྒྲགས་ཤིག་གནང་བ་འདིའི་ནང་ལ་གནད་དོན་མང་པོ་ཞིག་ཐོག་ལ་ཡང་གླེང་མོལ་གནང་ཡོད་རེད། ཁྱེད་རང་གིས་གསུང་ཡས་ལ་ཨ་མི་རི་ཀའི་གཞུང་གི་ཕྱོགས་ནས་རྒྱ་ནག་གཞུང་ལ་ཡང་ཡང་རེ་སྐུལ་བྱས་རྗེས་ཨ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་དང་སྐད་ཡིག་གི་ངོ་བོ་འདི་ཚོ་ལ་ཡང་ཉེན་ཁ་བཟོ་གཞིའི་སྲིད་བྱུས་འདི་ཚོའི་ཐོག་ལ་རྒྱ་ནག་གིས་ བསམ་ཞིབ་བྱེད་དགོས་ཅེས་གསུངས་ཡོད་རེད། ཡིན་ན་ཡང་རྒྱ་ནག་གཞུང་གིས་རྒྱུན་ལྡན་དུ་གསལ་བསྒྲགས་འདི་ཚོའི་རིགས་ལ་ཡང་བརྡ་ལན་བྱེད་པའི་སྐབས་དེ་ཨ་མི་རི་ཀས་རྒྱ་ནག་གི་ནང་སྲིད་ལ་ཡང་ཐེ་བྱུས་བྱེད་ཀྱི་ཡོད་པའི་སྐྱོན་འཛུགས་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་འདིའི་ཐོག་ལ་ཁྱེད་རང་གི་དགོངས་ཚུལ་ག་རེ་ཡོད་ན། Or that response from Beijing? Well, the response is that we will continue to make this point. ང་ཚོའི་ལན་འདེབས་དེ་ནི་ང་ཚོས་གཞུང་གི་མཐོ་རིམ་རིམ་པའི་མི་སྣ་མཉམ་དུ་མུ་མཐུད་དེ་གྲོས་མོལ་ཞུ་གི་རེད། དངོས་གནས་ང་རང་ཕྱི་སྲིད་དྲུང་ཆེ་ཁི་ལིན་ཏོན་དང་ལྷན་དུ་ཞུགས་པའི་ཚོགས་འདུ་འགའ་ཤས་ཀྱི་ནང་ལ་ཡང་གནད་དོན་དེ་ཚོའི་ཐོག་བཀའ་མོལ་བྱུང་སོང་ལ། ཕྱི་སྲིད་དྲུང་ཆེ་མཆོག་གིས་རྒྱ་ནག་གི་མཐོ་རིམ་དཔོན་རིགས་དང་མཉམ་དུ་གནད་དོན་དེ་ཚོའི་ཐོག་གྲོས་མོལ་གནང་ཡོད་རེད་ལ་མུ་མཐུད་དེ་གནང་གི་རེད། We'll continue to bring up. We know that President Obama has also addressed this. We believe སྲིད་འཛིན་ཨོ་བྷ་མ་ཡིས་ཀྱང་གནད་དོན་འདིའི་ཐོག་བཀའ་མོལ་གནང་ཡོད་པ་ང་ཚོས་ཤེས་ཀྱི་ཡོད། མི་དམངས་ལ་སོ་སོའི་ཆོས་དང་རིག་གཞུང་སྒྱུ་རྩལ་དང་ཡུལ་སྲོལ་གོམས་གཤིས་ལག་བསྟར་བྱེད་རྒྱུའི་རང་དབང་ཡོད་དགོས་ཀྱི་རེད། རང་དབང་གལ་ཆེ་དེ་ཚོ་བོད་མི་ཚོར་ཐོབ་དགོས་ཀྱི་ཡོད་རེད། བྱས་ཙང་ང་ཚོས་མུ་མཐུད་གནད་དོན་འདིའི་ཐོག་ལས་དོན་བྱེད་ཀྱི་རེད། ང་ཚོས་རྒྱལ་ཁབ་གང་འདྲ་ཞིག་གི་ལས་དོན་ནང་ལ་ཐེ་ཇུས་བྱེད་ཀྱི་ཡོད་པར་ཡིད་ཆེས་བྱེད་ཀྱི་མེད། བྱེད་སྟངས་འདི་ནི་ང་ཚོས་རྒྱལ་ཁབ་གཞན་དང་མཉམ་དུ་ཕྱི་འབྲེལ་འཐབ་ཇུས་ཀྱི་ལས་དོན་བྱེད་སྟངས་ཀྱི་ཆ་ཤས་དངོས་འབྲེལ་ཞིག་ཡིན་པར་ཡིད་ཆེས་བྱེད་ཀྱི་ཡོད། In our own diplomacy. I see. Thank you. Today, earlier today, this afternoon, actually local time in Tibet, once again, two young Tibetans, a 22-year-old and a 24-year-old. དེ་རིང་བོད་ཀྱི་ནང་ལ་ཕྱི་དྲོའི་དུས་ཙམ་ལ་ཡང་བོད་མི་ལོ་གཞོན་ལོ་22་དང་24་སོན་པ་གཉིས་ཀྱིས་བསྐྱར་དུ་རང་ལུས་མེར་སྲེག་བཏང་བའི་གནས་ཚུལ་བྱུང་བཞག And last year, as you know, བྱས་ཙང་ཁྱེད་རང་གིས་མཁྱེན་གསལ་རེད། སྔ་ལོ་ནས་བཟུང་བྱས་དམིགས་བསལ་ལོ་གཞོན་པའི་ནང་ནས་ཅིག་རང་ལུས་མེར་སྲེག་གཏོང་མཁན་གྱི་གནས་ཚུལ་འདིའི་རིགས་མང་དུ་ཕྱིན་ཡོད་རེད། ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་ཕལ་ཆེར་བོད་མི་ལོ་ན་60་རེ་གྲངས་སོན་པ་ཅིག་གིས་རང་ལུས་མེར་སྲེག་བཏང་བའི་གནས་ཚུལ་བྱུང་ཡོད་རེད། བྱས་ཙང་གནས་ཚུལ་འདི་ཚོ་ཅིག་མཚམས་འཇོག་ཡོང་ཡག་གི་རྟགས་མཚན་མེད་པ་འདྲ་པོ་ཅིག་ཆགས་བཞག Beijing, rather than acknowledging these and trying to address their grievances seriously. རྒྱ་ནག་གཞུང་གི་ཕྱོགས་ནས་ཅིག་གནས་ཚུལ་འདི་ཚོ་ལ་ཡང་ངོས་ལེན་བྱས་ནས་ཅིག་མི་མང་གི་དཀའ་སྡུག་ཞུ་འབོད་འདི་ཚོ་ལ་ཡང་དགོངས་བཞེས་བྱེད་ཡག་གི་ཚབ་ལ་ཅིག་རང་ལུས་མེར་སྲེག་གཏོང་མཁན་འདི་ཚོ་ཅིག་བསམ་ཤེས་མེད་པ་དང་ཅིག་རྙོག་དྲ་བཟོ་མཁན་དང་སྤྱི་ཚོགས་ནང་ལ་ཡང་ཐ་ཞེན་འདི་འདྲ་ཡིན་པའི་འགྲེལ་བརྗོད་བྱེད་ཀྱི་ཡོད་རེད། བྱས་ཙང་སོ་སོའི་རེ་འདོད་འདི་ཚོ་ཅིག་གསལ་སྟོན་བྱེད་ཡག་ལ་བྱ་ཐབས་འདི་འདྲ་ཅིག་ལག་ལེན་བསྟར་མཁན་གྱི་བོད་མི་རང་ལུས་མེར་སྲེག་གཏོང་མཁན་འདི་ཚོའི་ཐོག་ལ་ཁྱེད་རང་གི་དགོངས་ཚུལ་ག་རེ་ཡོད་ན། That people have gone to express themselves. Clearly, the self-immolations that we are seeing are not only ང་ཚོས་མཐོང་བཞིན་པའི་རང་གི་ལུས་མེར་སྲེག་བཏང་ཡ་དེ་ཚོ་ནི་ཨ་ཆད་འུ་ཐུག་པའི་བྱ་སྤྱོད་གཅིག་པོ་མ་རེད། དེ་ཚོ་ནི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་ཤུགས་ཆེ་བར་འགྲོ་བ་དང་། དགོན་སྡེ་ཁག་གི་ཐོག་ལ་དམ་དྲག་ཇེ་ཆེར་བཏང་བ་དང་། དེ་བཞིན་སོ་སོའི་མི་ཚེ་སྤེལ་སྟངས་ཀྱི་ཐོག་ལ་སྟངས་འཛིན་དམ་དྲག་ཇེ་ཆེར་གཏོང་བཞིན་པ་བཅས་ལ་ཡིད་ཐང་ཆད་པ་དང་། འུ་ཐུག་པ་ལ་བརྟེན་ནས་བྱས་པ་ཁག་ཆགས་ཀྱི་ཡོད་པ་དེ་གསལ་པོ་རེད། There have been 39 self-immolations. Now there are two more that we also hear about today. ད་བར་རང་ལུས་མེར་སྲེག་གཏོང་མཁན་39་བྱུང་བ་དང་། དེ་རིང་ཡང་བསྐྱར་གཉིས་འཕར་མ་བྱུང་བ་གོ་ཐོས་བྱུང་། ང་ཚོས་ཡིད་ཆེས་བྱེད་ཡ་ལ་དོན་རྐྱེན་དེ་ཚོ་ནི་ཧ་ཅང་སེམས་སྐྱོ་པོ་ཡིན་པ་གཅིག་པོ་མིན་པར། དེ་ཚོ་ནི་བོད་མི་ཚོས་སོ་སོའི་ཐོག་དམ་དྲག་ཇེ་ཆེར་གཏོང་བཞིན་པར་ལན་འདེབས་བྱེད་པའི་ཐབས་ལམ་ཞིག་ཏུ་གྱུར་བཞག་དམ་དྲག་དེ་རིགས་བྱས་པའི་སྐོར་ཀིརྟི་དགོན་པའི་ཐོག་ཡག་ཤོས་ཤེས་རྟོགས་ཡོད་རེད། ཡིན་ན་ཡང་བོད་པའི་འདུས་སྡེ་ཚང་མའི་ཐོག་དམ་དྲག་ཇེ་ཆེར་འགྲོ་གི་ཡོད་རེད། Communities. We are seeing increased Chinese officials being in ང་ཚོས་མཐོང་ཡ་ལ་དགོན་སྡེ་ཁག་གི་ནང་རྒྱ་ནག་གི་གཞུང་འབྲེལ་མི་སྣ་མང་དུ་འགྲོ་བ་དང་། དེ་བཞིན་རང་དབང་ཐོག་དམ་དྲག་དང་སྟངས་འཛིན་བྱེད་རྒྱུ་ཤུགས་ཆེ་བར་འགྲོ་གི་ཡོད་པ་མཐོང་གི་འདུག་རྒྱ་ནག་གི་ངོས་ནས་དཀའ་ངལ་ལ་དོན་དམ་པའི་གྲུབ་འབྲས་ཐོན་པའི་གདོང་ལེན་མ་བྱས་པར་དམ་དྲག་ཇེ་ཆེར་གཏོང་གི་འདུག Productive. Some of my staff have traveled into the eastern part of Tibet. ངའི་ལས་བྱེད་འགའ་ཤས་ཤིག་བོད་ཤར་ཕྱོགས་ལ་ཕྱིན་པ་རེད། ཁོ་ཚོས་དགེ་འདུན་པ་དང་ཐུག་འཕྲད་བྱས་ཏེ་གནད་དོན་འགའ་ཤས་ཐོག་གླེང་སློང་བྱས་ཡོད་རེད། རང་ལུས་མེར་སྲེག་གཏོང་མཁན་དེ་ཚོ་ནི་ཆབ་འབངས་གཞན་དང་མི་འདྲ་བ་གང་ཡང་མིན་པ་དེ་གསལ་པོ་རེད། མི་དེ་ཚོས་རྒྱུན་ལྡན་མ་ཡིན་པའི་ལས་ཀ་གང་ཡང་བྱེད་ཀྱི་ཡོད་མ་རེད། ཁོ་ཚོ་ནི་དངོས་འབྲེལ་སོ་སོའི་ཆོས་དང་རིག་གཞུང་ཉམས་ལེན་བྱས་ཏེ་དགོན་པའི་ནང་མི་ཚེ་སྐྱེལ་མཁན་ཤ་སྟག་རེད། བྱས་ཙང་ཁོ་ཚོས་སོ་སོའི་ཐོག་དམ་དྲག་ཇེ་ཆེ་བྱས་པ་ཚོར་ཡག་དེ་ཚོ་དང་དྲག་གནོན་བྱེད་ཤུགས་ཆེ་བ་འགྲོ་བཞིན་པ་བཅས་ལ། སོ་སོས་ལན་འདེབས་ཐུབ་པ་གཅིག་ཡོད་པ་དེ་ནི་ཨ་ཆད་འུ་ཐུག་པའི་བྱ་སྤྱོད་དེ་ཚོ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་རེད། To take on these acts of desperation. I see. Now you've met His Holiness the Dalai ཁྱེད་རང་རྡ་རམ་ས་ལར་ཕེབས་མྱོང་ཡོད་རེད། ད་ག་ནང་བཞིན་གོང་ས་མཆོག་དང་མཇལ་འཕྲད་ཐེངས་ཁ་ཤས་གནང་མྱོང་ཡོད་རེད། བྱས་ཙང་ཁྱེད་རང་གིས་གོང་ས་མཆོག་ཅིག་གང་ཟག་ཞིག་གི་ཚུལ་དུ་དགོངས་ཚུལ་ག་འདྲ་ཡོད་ན། རྒྱ་ནག་གཞུང་གིས་གོང་ས་མཆོག་ལ་ཡ་མཚན་སྨད་འདྲ་མིན་ཞུ་གི་ཡོད་པ་མ་ཟད། ཅིག་རང་ལུས་མེར་སྲེག་གཏོང་མཁན་འདི་ཚོ་གོང་ས་མཆོག་གིས་བརྒྱུད་སྐུལ་གནང་གི་ཡོད་པའི་སྐྱོན་འཛུགས་བྱེད་ཀྱི་ཡོད་རེད། འདི་ཚོའི་ཐོག་ལ་ཁྱེད་རང་གི་དགོངས་ཚུལ་ག་རེ་ཡོད་ན། What is your feeling about the Dalai Lama? Well, the Dalai Lama is, it's just a wonderful thing to be around him and to meet him. It is such an, really an honor. ༸གོང་ས་ཏཱ་ལའི་བླ་མ་མཆོག་ནི་ཧ་ཅང་མཇལ་སྤྲོ་བའི་ངོ་མཚར་ཅན་ཞིག་རེད། ཁོང་གི་ཞལ་མཇལ་རྒྱུ་བྱུང་བ་དང་། ཁོང་གིས་བོད་མིར་གལ་གནད་ཆེ་ཤོས་སུ་གྱུར་པ་ཆོས་ཕྱོགས་ཀྱི་ཡིད་ཆེས་དད་པའི་གནད་དོན་དང་། དེ་བཞིན་ཁོང་གིས་བོད་མི་ཚོས་སོ་སོའི་ཆོས་དང་རིག་གཞུང་། ཡུལ་སྲོལ་གོམས་གཤིས་དང་སྒྱུ་རྩལ་མི་ཉམས་རྒྱུན་འཛིན་བྱེད་ཕྱོགས་ཀྱི་ཐུགས་འཆར་སྣང་དེ་ཚོ་ཐོས་པ་བཅས་བྱུང་བ་ནི་སྐལ་པ་བཟང་པོ་ཡིན། To preserve their culture, to preserve their traditions, to preserve their art, and that in no way he's talking about an independent. དེ་བཞིན་གང་ཉིད་ཀྱིས་བོད་མིའི་རང་བཙན་ཐོག་བཀའ་མོལ་ཏན་ཏན་གནང་གི་ཡོད་མ་རེད། ༸གོང་ས་མཆོག་ཉིད་ཀྱི་བཞེངས་ཕྱོགས་ཐོག་བཀའ་མོལ་གནང་བ་དེ་ཚོར་ཉན་པ་ཡིན་ན། ཁོང་གི་གནང་ཕྱོགས་ཐོག་གི་ཉེས་འཛུགས་དེ་ཚོ་ནི་དངོས་འབྲེལ་བདེན་པ་མིན་པ་དེ་ཧ་གོ་གི་རེད། To carry out really are just not the case. You can listen to his words and you can listen. ཁོང་གིས་གསུངས་པའི་ཚིག་དོན་དང་ཁོང་གི་གནང་ཕྱོགས་དེ་ཚོ་ཤེས་པ་ཡིན་ན། ཁོང་གིས་ག་རེ་གནང་མིན་ཤེས་ཐུབ་ཀྱི་རེད། On the self-immolations, we know that he has disassociated himself. རང་ལུས་མེར་སྲེག་གི་གནད་དོན་ཐད་ང་ཚོས་ཤེས་རྟོགས་ལ་ཁོང་གིས་དོན་རྐྱེན་དེའི་ཐོག་ལ་ཐེ་བྱུས་གནང་ཡོད་མ་རེད་ལ། ཁོང་གིས་བཀའ་མོལ་གནང་བའི་ནང་ལ་བྱེད་ལུགས་དེ་རིགས་ནང་ཆོས་ཉམས་ལེན་གྱི་བྱེད་ལུགས་མིན་པ་གསུངས་ཡོད་རེད། བྱས་ཙང་རང་ལུས་མེར་སྲེག་གི་བྱ་སྤྱོད་དེ་ཚོ་ནི་དངོས་འབྲེལ་དྲག་གནོན་ཚབས་ཆེའི་གནས་སྟངས་འོག་ལ་མི་སྒེར་སོ་སོས་བློས་བཏང་བྱས་པ་ཆགས་ཀྱི་ཡོད་རེད། ང་ཚོས་གོང་ས་མཆོག་ག་འདྲ་ཡིན་མིན་ཤེས་རྟོགས་ཡོད། ང་ཚོའི་སྲིད་འཛིན་རྣམ་པས་ཁོང་ནི་འཛམ་གླིང་འདིའི་ཆོས་ལུགས་ཀྱི་འགོ་ཁྲིད་གལ་འགངས་ཆེན་པོ་ཞིག་དང་། ཁོང་གི་གསུང་དང་དགོངས་གཞི་ཁག་གིས་ཧ་ཅང་ཤུགས་རྐྱེན་ཐེབས་ཀྱི་ཡོད་པ་བཅས་ལ་ངོས་འཛིན་གྱིས་མཇལ་འཕྲད་གནང་ཡོད་པ་རེད། དེ་འདྲ་ག་རེ་བྱས་ནས་ཡིན་མིན་དེ་གསལ་པོ་རེད། His words have great impact, and it's very clear why that is. I see. So your feeling is that the Dalai Lama's བྱས་ན་ཁྱེད་རང་གི་དགོངས་ཚུལ་བྱས་པ་ཡིན་ན། གོང་ས་ཏཱ་ལའི་བླ་མ་མཆོག་གིས་ཞི་བའི་གྲོས་གཞི་འདི་ཚོ་བཏོན་གནང་ནས་ད་ཆ་ལོ་མང་པོ་ཞིག་འགྲོ་གི་ཡོད་པ་གཅིག་དང་། གཅིག་གྲོས་གཞི་འདི་གཅིག་བོད་མི་ཚོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁྱབ་ཁོངས་སུ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་གནས་སྟངས་ཤིག་གི་འོག་ལ། གཅིག་བོད་མི་གནས་ཡུལ་ས་ཆ་ཚང་མའི་ནང་ལ་རང་གི་ཆོས་དང་རིག་གཞུང་སྲུང་སྐྱོབ་དང་ཉམས་ལེན་བྱེད་ཡ་ཡོང་ཐབས་ཀྱི་གྲོས་གཞི་འདི་གཅིག་ཕན་ཚུན་གྲོས་བསྡུར་བྱེད་འོས་པའི་ཐབས་ལམ་ཅིག་ལ་ཡང་ངོས་འཛིན་གནང་གི་ཡོད་པ་ཡིན་ན། There is no reason why Tibetans, like any other people, should not be able to have. བོད་མི་ཚོར་མི་རིགས་གཞན་དང་འདྲ་མཚུངས་རང་དབང་འདི་རིགས་ལོངས་སྤྱོད་བྱེད་རྒྱུ་ཐོབ་མི་དགོས་པའི་རྒྱུ་མཚན་གང་ཡང་ཡོད་མ་རེད། ཁོང་ཚོར་མིའི་སྤྱི་ཚོགས་ལ་ཧ་ཅང་གལ་གནད་ཆེ་བའི་ཆ་ཤས་སུ་གྱུར་པའི་སྲོལ་རྒྱུན་ཁག་རྒྱུན་འཛིན་ཐུབ་པ་བྱེད་རྒྱུའི་ནུས་པ་དགོས་ཀྱི་རེད། Leaving Tibet for a moment, I'd like to turn to Nepal, where ད་དེ་ནས་བོད་དོན་གྱི་སྐོར་དེ་བཞག་བྱས་བལ་ཡུལ་གྱི་ཐད་ལ་ཅིག་ཡུལ་དེའི་ནང་ལ་བོད་མི་ཚོའི་དཀའ་ངལ་གྱི་སྐོར་དེ་ཁྱེད་རང་གིས་མཁྱེན་གསལ་རེད། Incidentally, up until relatively recently, སྤྱིར་བཏང་ཉེ་བའི་ལོ་ཤས་ཀྱི་བར་དུ་མ་གཏོགས་ཅིག་བལ་ཡུལ་གྱི་ནང་ལ་བོད་མི་དང་བལ་པོའི་དབར་ལ་ཡང་འབྲེལ་བ་དེ་ཧ་ཅང་བཟང་པོ་བྱུང་ཡོད་རེད། ཡིན་ན་ཡང་དེང་སྐབས་བལ་ཡུལ་གྱི་ནང་ལ་ཅིག་བོད་མི་མི་རབས་གསུམ་པ་དེ་ཚོ་ལ་ཅིག་ཡུལ་འདིའི་ནང་ལ་རྒྱུན་དུ་སྡོད་ཡ་གི་ཅིག་མདུན་ལམ་མེད་པ་ཅིག་དང་། རྒྱུན་རིང་སོང་བའི་བོད་མི་སྐྱབས་བཅོལ་བའི་ཅིག་དཀའ་རྙོག་གི་འདི་སེལ་ཐབས་ཀྱི་ཐོག་ལ་ཁྱེད་རང་གིས་བལ་ཡུལ་དང་མཉམ་དུ་ལས་དོན་གནང་ཡག་གི་འདོད་པ་ཡོད་གསུངས་པ་ནང་བཞིན་ཅིག་དཀའ་ངལ་སེལ་ཐབས་ཀྱི་ཐད་ལ་ཅིག་ཐབས་ལམ་ཅིག་གཟིགས་ཀྱི་ཡོད་པ་ཡིན་ན། Solution for this. Well, as you've noted, some Tibetans have been in Nepal now for three generations, and so one does have to acknowledge that Nepal has. ཁྱེད་རང་གིས་མཁྱེན་གསལ་ལྟར་བོད་མི་འགའ་ཤས་ཤིག་མི་རབས་གསུམ་ལྷག་བལ་ཡུལ་ནང་གནས་སྡོད་བྱས་ཡོད་རེད། བལ་ཡུལ་གྱིས་བོད་མི་ཚོར་བློ་རྒྱ་ཡངས་པའི་སྒོ་ནས་བོད་མི་རྣམས་སོ་སོའི་ལུང་པའི་ནང་སྡོད་དུ་བཅུག་པ་དང་། སོ་སོའི་ཆོས་ལུགས་ཉམས་ལེན་བྱེད་རྒྱུས་མཚོན་པའི་བྱ་སྤྱོད་སྤེལ་ཐུབ་པ་བྱུང་བ་དེ་ཚོ་ངོས་ལེན་བྱེད་དགོས་ཀྱི་ཡོད་རེད། Activities, their own religion. But at the same time, we know that Nepal has pressures put on it, and we. ཡིན་ན་ཡང་དུས་དེ་རང་ལ་བལ་ཡུལ་རང་གི་ཐོག་ལ་གནོན་ཤུགས་ཇེ་ཆེ་སྤྲོད་མཁན་ཡོད་པ་ང་ཚོར་ཤེས་རྟོགས་ཡོད། དེ་ལྟར་ཡིན་ན་ཡང་བལ་ཡུལ་གྱིས་བོད་མི་དང་འབྲེལ་བ་བཟང་པོ་ཉར་ཐབས་དང་བོད་མི་རྣམས་མུ་མཐུད་གནས་བཟོད་བདེ་བ་བྱེད་ཐབས་བྱས་ཡོད་རེད། And that enables them to live. We have met with Nepalese authorities. We have, in order to be able to discuss Issues that have to do with ང་ཚོས་སྒྲིག་ཁྲིམས་འགའ་ཤས་དང་ངོ་སྤྲོད་ལག་འཁྱེར་གྱི་གནད་དོན་དང་། གཞན་ཡང་ཡུལ་དེའི་ནང་གནས་འཁོད་བོད་མིའི་བདེ་རྩར་འབྲེལ་བའི་གནད་དོན་ཁག་གི་ཐོག་ལ་གོ་བསྡུར་བྱེད་རྒྱུའི་ཆེད་དུ། བལ་ཡུལ་གྱི་གཞུང་འབྲེལ་མི་སྣ་དང་ཐུག་འཕྲད་བྱས་པ་ཡིན། Nepalese are living in that, I mean, Tibetans are living in that country. I think the situation is ཡིན་ན་ཡང་བལ་ཡུལ་གྱི་ནང་ལ་གནས་སྟངས་དེ་ཚོ་ད་ལྟ་ཇེ་སྡུག་ཏུ་འགྲོ་བཞིན་པ་རེད། དཔེར་ན་ཉེ་བའི་ཆར་ལ་བོད་མི་མང་པོ་ཅིག་གིས་སོ་སོའི་ཁང་པའི་ནང་ནས་ཕྱིར་ཐོན་མི་ཐུབ་པའི་ཅིག་འཇིགས་སྣང་བྱེད་དགོས་པ་དང་། ད་ག་ནང་བཞིན་བོད་པ་ཚོ་ལ་བལ་པོའི་ཚོང་ལས་ཁག་གི་ནང་ལ་ཡང་ལས་ཀ་བྱེད་མ་ཐུབ་པ་སོགས་ཀྱི་དཀའ་ངལ་རིམ་པ་ཅིག་འཕྲད་བཞིན་པ་རེད། ད་ག་ནང་བཞིན་ལོ་ཤས་ཀྱི་སྔོན་དུ་བོད་མི་གང་འཚམ་ཞིག་ཨ་མི་རི་ཀའི་ནང་ལ་ཡང་ལེན་ཡག་གི་གྲོས་འཆར་བྱུང་ཡོད་རེད། དེ་ཡིན་ནའི་བལ་པོ་གཞུང་གིས་འགྲུལ་བཞུད་ལག་འཁྱེར་མ་སྤྲད་པའི་གནས་ཚུལ་བྱུང་ཡོད་རེད། དེའི་ཐད་ལ་བསྐྱར་དུ་འབད་བརྩོན་གནང་ཡག་གི་འཆར་གཞི་ཡོད་པ་ཡིན་ན། We also are working, as I said, with ང་ཚོས་བལ་ཡུལ་གྱི་གཞུང་འབྲེལ་མི་སྣ་དང་མཉམ་དུ་གནད་དོན་འདི་ཚོའི་ཐོག་ལས་དོན་བྱེད་ཀྱི་ཡོད། ཁྱེད་རང་གིས་མཁྱེན་གསལ་ལྟར་བོད་མི་སྐྱབས་བཅོལ་བ་མང་པོ་ཞིག་བལ་ཡུལ་སྐྱབས་བཅོལ་ལས་ཁང་ལ་ཡོང་གི་ཡོད་རེད། བྱས་ཙང་ང་ཚོས་ལས་དོན་ཁག་ཅིག་སྐྱབས་བཅོལ་ལས་དོན་ལས་ཁང་དེ་ཚོ་དང་འབྲེལ་བ་བྱས་ཏེ། སྐྱབས་བཅོལ་བ་དེ་དག་ལ་མི་སྤྱོད་དགེ་བའི་རོགས་རམ་སྤྲོད་རྒྱུ་ངེས་གཏན་བཟོ་ཡ་དེ་རེད། One final question. There are very few Tibetans in the US. ད་དེ་ནས་བཀའ་འདྲི་མཐའ་མ་འདི་ལ་ཅིག་ཨ་མི་རི་ཀའི་ནང་ལ་བོད་མིའི་གྲངས་འབོར་འདི་ཧ་ཅང་ཆུང་བ་ཅིག་དང་། ད་ག་ནང་བཞིན་ཨ་མི་རི་ཀའི་སྤྱི་ཚོགས་ནང་ལ་ཡིན་ནའི་དཔལ་འབྱོར་གྱི་ནུས་ཤུགས་མེད་པ་འདྲ་བོ་ཅིག་རེད། ཡིན་ན་ཡང་འདས་པའི་ལོ་བཅུ་ཕྲག་འགའ་ཞིག་གི་དུས་རིང་འདི་ལ་ཨ་མི་རི་ཀའི་ནང་ལ་ཅིག་བོད་ཀྱི་གནད་དོན་དང་བོད་མི་ལ་ཨ་མི་རི་ཀའི་མི་མང་དང་གྲོས་ཚོགས་གཉིས་ཀའི་ནང་ལ་དོ་སྣང་དང་རྒྱབ་སྐྱོར་ཤུགས་ཆེན་པོ་མུ་མཐུད་གནས་པ་དེ་རྒྱུ་མཚན་ག་རེ་རེད་དགོངས་འདུག། Why there's such a strong interest and support for Tibetans? Well, my sense is that His Holiness the Dalai Lama and his ངས་བྱས་ན་༸གོང་ས་ཏཱ་ལའི་བླ་མ་མཆོག་དང་ཁོང་གིས་གསལ་སྟོན་གནང་པའི་བོད་མིའི་མངོན་འདོད་དང་། དེ་བཞིན་གང་ཉིད་ཀྱི་འཛམ་གླིང་ཐོག་གི་འཆར་སྣང་དང་ཁོང་གི་ཆོས་ལུགས་ཉམས་ལེན་བཅས་པའི་ཐོག་ནས། རྒྱལ་ཁབ་འདིའི་ནང་དོ་སྣང་གི་ཚད་གཞི་འདི་འདྲར་སླེབས་པར་དངོས་འབྲེལ་ལེགས་སྐྱེས་སྩལ་གནང་མཛད་ཡོད་རེད། Interest in this country. There may not be many Tibetans, but there's quite a ཨ་མི་རི་ཀའི་ནང་བོད་མི་མང་པོ་ཡོད་མ་རེད། ཡིན་ནའི་ནང་པ་མང་པོ་ཡོད་རེད། ༸གོང་ས་མཆོག་འདི་ག་ཝ་ཤིང་ཏོན་ནང་ཆིབས་བསྒྱུར་བསྐྱངས་པའི་སྐབས་སུ། ནམ་རྒྱུན་ལག་རྩེད་སྤོ་ལོའི་ལྟད་མོ་ལྟ་སའི་ཚོགས་ཁང་དེ་ཚོ་ཏག་ཏག་ཁེངས་ཀྱི་ཡོད་རེད། དེ་ཚོར་བཅར་མཁན་མང་ཆེ་བ་ནི་ནང་ཆོས་ལ་དོན་གཉེར་བྱེད་མཁན་ཨ་རི་བ་རེད། ཁོང་ཚོས་༸གོང་ས་མཆོག་ནི་སོ་སོའི་རྩ་ཆེའི་དབུ་ཁྲིད་དེ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་རེད། བྱས་ཙང་འདི་ནི་གང་ཉིད་ལ་བརྟེན་ནས་དོ་སྣང་དེ་འདྲ་ཡོང་བའི་རྐྱེན་ཅིག་ཆགས་ཡོད། ༸གོང་ས་མཆོག་ལ་དད་གུས་ཞུ་མཁན་ནང་གྲོས་ཚོགས་ཀྱི་འཐུས་མི་དང་གནད་ཡོད་མི་སྣ་ཡོད་པ་དང་། ཁོང་རྣམ་པ་མང་པོ་ཞིག་གིས་བོད་ཀྱི་ས་ཐོག་ཏུ་བོད་མིར་དྲག་གནོན་བྱེད་བཞིན་པ་དེ་ཚོ་མཚམས་འཇོག་ཡོང་བའི་ལས་དོན་སྣེ་ཁྲིད་གནང་གི་ཡོད་རེད། བྱས་ཙང་ཨ་མི་རི་ཀའི་ནང་ལ་བོད་ཐོག་གི་དོ་སྣང་འདི་ནི་ཆོས་ལུགས་ལ་ཡིད་ཆེས་དད་པ་ཙམ་མིན་པར། དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་རིན་ཐང་ལ་དོ་སྣང་ཡོད་པ་ལས་ཀྱང་ཡོང་གི་ཡོད་རེད། And democracy and human rights values. Thank you so much, Secretary Otero. Thank you You're very welcome. Thank you. Thank you. གོང་དུ་ང་རང་ཚོས་བཅར་འདྲི་ཞུ་ས་ནི་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་གཞོན་འོག་མ་དང་བོད་དོན་དམིགས་བསལ་འབྲེལ་མཐུད་པ་མ་རི་ཡ་ཨོ་ཐེ་རོ་ལགས་ཡིན། ལྕམ་ཨོ་ཐེ་རོ་ནི་ཨ་རིའི་ཕྱི་སྲིད་ལྷན་ཁང་གི་མི་སེར་དཀྱུས་མའི་བདེ་འཇགས་དང་དམངས་གཙོ། འགྲོ་བ་མིའི་ཐོབ་ཐང་ཐད་ཀྱི་དྲུང་གཞོན་འོག་མ་ཡིན་པ་དང་། ལྟ་རྟོག་ཞབས་ཕྱིའི་འོས་འགན་གྱི་ཁྲོད་དུ་ད་རུང་མི་འབོར་དང་སྐྱབས་བཅོལ་བ། མི་ལྐོག་ཚོང་བྱེད་པ། སྨྱོ་རྫས་ནག་ཚོང་། ཁྲིམས་དང་དྲང་བདེན། དྲག་སྤྱོད་པ་ལ་རྒོལ་ལན་བྱེད་པ་སོགས་ཡོད་པ་རེད། རེ་ཞིག་ནས་ང་རང་ཚོས་གོང་ས་མཆོག་གིས་ཨི་ཊ་ལིའི་ནང་གི་ཆིབས་བསྒྱུར་གྱི་སྐོར་ནས་གནས་ཚུལ་ངོ་སྤྲོད་བྱེད་ཀྱི་ཡིན། ཡིན་ན་ཡང་དེ་གི་སྔོན་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རྒྱང་བསྒྲགས་གཏོང་བའི་དུས་ཚོད་ཁག་ཅིག་ངོ་སྤྲོད་ཟིན་མདོར་བསྡུས་ཤིག་བྱེད་ཀྱི་ཡིན། ད་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཡོ་རོབ་ཀྱི་ཨི་ཊ་ལིའི་ནང་དུ་མཛད་འཕྲིན་རྒྱ་ཆེན་པོ་བསྐྱངས་པའི་གནས་ཚུལ་ངོ་སྤྲོད་ཞུ་རྒྱུ་ཡིན། ད་༸གོང་ས་མཆོག་གི་ཆིབས་བསྒྱུར་གྱི་སྐོར་ནས་བགྲོ་གླེང་ཞུ་བར་རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་དང་། ཡང་ན་ད་ཨི་ཊ་ལི་གི་ནང་གི་དགེ་འཕེལ་གླིང་བོད་ཀྱི་སློབ་གཉེར་ཁང་གི་དབུ་བླ་མཁན་པོ་ཁྲོམ་ཐོག་རིན་པོ་ཆེ་ལགས་དེ་རིང་གི་ལས་རིམ་འདི་མཉམ་ཞུགས་གནང་གི་ཡོད། ད་མཁན་རིན་པོ་ཆེ་དེ་རིང་ལས་རིམ་འདི་གི་ནང་དུ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་༸གོང་ས་མཆོག་གིས་ནས་ཕྱི་ཟླ་6་པ་གི་ཚེས་14་ནས་བཟུང་སྟེ། ད་ཡོ་རོབ་ཀྱི་ད་དབྱིན་ཡུལ་དང་ད་ཨི་ཊ་ལི་ནང་དུ་མཛད་འཕྲིན་རྒྱ་ཆེན་པོ་བསྐྱངས་པ་རེད། ད་ཨི་ཊ་ལི་ནང་མཛད་འཕྲིན་རྒྱ་ཆེན་པོ་བསྐྱངས་ནས་དེ་རིང་ད་༸གོང་ས་མཆོག་བཞུགས་སྒར་རྡ་རམ་ས་ལ་རུ་ཞབས་སོར་བདེ་བར་འཁོད་ཡོད་པའི་གནས་ཚུལ་ཞིག་བཀོད་འདུག་ད་ཨི་ཊ་ལི་ནང་དུ་མཛད་འཕྲིན་རྒྱ་ཆེན་པོ་བསྐྱངས་པའི་ཁྲོད་ནས་ད་རུང་བོད་པ་600་ཙམ་ཟིག་ལ་དམིགས་བསལ་གྱི་བཀའ་སློབ་གནང་བའི་གནས་ཚུལ་ཞིག་འདུག་ད་བོད་པ་600་ཙམ་ལ་བཀའ་སློབ་གནང་བའི་ནང་དོན་གཙོ་བོ་དེ་ག་རེ་ཞིག་ཆགས་ཀྱི་འདུག་གཙོ་བོ་འདྲ་དེ་ག་རེ་ཟེར་ན། ད་ལྟ་ང་ཚོ་སྤྱི་ཡོངས་ཀྱི་ཐོག་ནས་དེ་ལ་སོག་རིགས་ཕལ་ཆེར་80་ཙམ་ཅིག་འདུག་སོག་རིགས་ཕལ་ཆེར་80་ཙམ་ད་ཡིན་ཙང་། དང་པོ་བོད་སོག་ལ། ལགས་སོ། ང་རང་ཚོ་སྐད་དེ་ཡག་པོ་ཞིག་གོ་གི་མི་འདུག་ང་རང་ཚོས་བསྐྱར་དུ་ཐུག་གི་ཡིན། ད་དེ་རིང་གི་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་པ་ལྟར་ན། ད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་ད་ཐེངས་ཀྱི་ད་ཡོ་རོབ་ཀྱི་ཆིབས་བསྒྱུར་འདི་ནི་ད་ཟླ་བ་6་པ་གི་ཚེས་14་ནས་འགོ་ཚུགས་ཏེ། ད་དེ་རིང་ཚེས་29་སྟེ་གཟའ་པ་སངས་ཀྱི་ཉིན་ད་ཕྱིར་བཞུགས་སྒར་རྡ་རམ་ས་ལ་རུ་ཞབས་སོར་འཁོད་པ་ཞིག་རེད། ད་འདི་གི་རིང་ལ་༸གོང་ས་མཆོག་དང་པོ་ད་དབྱིན་ཡུལ་གྱི་གྲོང་ཁྱེར་མང་པོ་ཞིག་ཏུ་ཕེབས་པ་དང་། ད་ཚེས་14་གི་ཉི་མ་དེ་ལ་ད་དབྱིན་ཡུལ་དུ་ཆིབས་བསྒྱུར་བསྐྱངས་ནས་ཚེས་16་གི་ཉི་མ་དེ་ལ་ད་རུང་གསར་འགོད་ལྷན་ཚོགས་ཤིག་གི་སྟེང་དུ་ད་༸གོང་ས་མཆོག་གིས་གསུང་བཤད་གནང་ཡོད་པ་ཞིག་རེད། ད་ད་ལྟ་ང་རང་ཚོས་བསྟན་བཞིན་པའི་པར་རིས་འདི་ནི་ད་༸གོང་ས་མཆོག་ཨི་ཊ་ལིའི་ནང་དུ་ཞབས་སོར་བདེ་བར་འཁོད་པའི་སྐབས་སུ་བསུ་བ་བྱེད་པ་དང་། དེ་བཞིན་དུ་ཡང་ཅིག་མང་ཚོགས་ལ་བཀའ་སློབ་གནང་ཡ། ད་ཆོས་ལུགས་རིས་མེད་ཀྱི་འགོ་ཁྲིད་མང་པོ་ཞིག་དང་མཇལ་འཕྲད་གནང་ཡ། ད་རུང་གསུང་ཆོས་གནང་བ་དང་། ཡང་དེ་བཞིན་དུ་ད་ཨི་ཊ་ལི་གི་ནང་གི་ད་ས་ཡོམ་གྱི་གོད་ཆག་ཐེབས་ས་གི་མང་ཚོགས་ལ་ཡང་ད་མཇལ་འཕྲད་གནང་ནས། ད་རུང་ཐུགས་གསོ་གནང་བ་སོགས་ཀྱི་ད་མཛད་འཕྲིན་རྒྱ་ཆེན་པོ་བསྐྱངས་པ་དང་། ད་དམིགས་བསལ་གྱི་གསུང་ཆོས་ཀྱི་སྐབས་སུ་ད་མི་ཧ་ཅང་མང་པོ་ཞིག་འཛོམས་ནས། ད་ཚོགས་ཁང་ནང་ཡོངས་སུ་གང་ཡོད་པ་དང་། གསུང་ཆོས་གནང་ས་དེ་ལ་ད་མི་གྲངས་8000་ལྷག་འཛོམས་ནས། ད་ལམ་གཙོ་རྣམ་གསུམ་གྱི་བཀའ་ཆོས་གནང་བའི་གནས་ཚུལ་ཅིག་ཕེབས་འདུག་ད་ད་ལྟ་འདི་གསུང་ཆོས་ཀྱི་སྐབས་ཀྱི་དེ་ཡིན་པ་འདྲ། ང་རང་ཚོ་མཁན་རིན་པོ་ཆེ་ཐོན་མ་ཐག་ཏུ་ད་ཡང་བསྐྱར་པར་རིས་འདི་ཚོ་ཚང་མ་ཡང་བསྐྱར་གསར་དུ་ད་འགྲེལ་བཤད་གསལ་བོ་ཞིག་རྒྱག་ཐུབ་ཀྱི་རེད། དེ་ནས་ད་རུང་༸གོང་ས་མཆོག་ནི་ད་ཨི་ཊ་ལི་ཡི་ནང་གི་གྲོང་ཁྱེར་ཁག་མང་པོ་ཞིག་ལ་ཕེབས་པ་དང་། ད་དཔེར་ན་གྲོང་ཁྱེར་ཁག་གི་ནང་དུ་ད་མི་ལན་དང་ཅིག་མ་ཐེ་ར་ཟེར་བ་དང་། མི་རན་དོ་ལ་ཟེར་བ་དང་། ཡང་ད་རུང་མི་ལ་ནོ་ཟེར་བའི་ད་གྲོང་ཁྱེར་ཁག་མང་པོ་ཞིག་ཏུ་ཕེབས་ཡོད་པའི་གནས་ཚུལ་ཅིག་བཀོད་འདུག་དེ་ནས་ད་མཁན་རིན་པོ་ཆེ་ད་ལྟ་ཕྱིར་ཐོན་ཡོད་པ་འདྲ། ནས་མཁན་རིན་པོ་ཆེ་ལ་ད་རྒྱལ་བ་རིན་པོ་ཆེ་ཨི་ཊ་ལིའི་ནང་དུ་ཞབས་སོར་བདེ་བར་འཁོད་པའི་སྐབས་དེ་ལ་ད་རུང་མང་ཚོགས་ལ་གཏམ་བཤད་གནང་བ་དང་། ཡང་གསུང་ཆོས་གནང་ཡ་གི་ད་གནས་ཚུལ། ད་རུང་ཡང་ཅིག་ས་གནས་ཀྱི་འགོ་ཁྲིད་མི་སྣ་ལ་མཇལ་འཕྲད་གནང་ཡ་གི་དེ་འདྲ་གནས་ཚུལ་འདྲ་འདུག་ད་ད་ཐེངས་རྒྱལ་བ་རིན་པོ་ཆེ་ག་ས་གང་དུ་ཕེབས་ན་ཡང་ད་གྲོང་ཁྱེར་གྱི་སྤྱི་ཁྱབ་དང་ས་གནས་ཀྱི་ད་འགན་འཛིན་མི་སྣ་མང་པོ་ཞིག་རྒྱལ་བ་རིན་པོ་ཆེ་ལ་ད་ཕེབས་བསུ་གནང་གི་སླེབས་ཡོད་པའི་གནས་ཚུལ་ཅིག་བཀོད་འདུག་ད་ས་གནས་ཀྱི་ད་དཔོན་རིགས་ཚོས་རྒྱལ་བ་རིན་པོ་ཆེ་ལ་ཕེབས་བསུ་ག་འདྲ་ཞིག་གནང་སོང་། ས་གནས་བོད་རིགས་མང་། ཡག་པོ་ཅིག་གོ་གི་མི་འདུག་ལགས་སོ། ལགས་སོ། མཁན་རིན་པོ་ཆེ། ང་རང་ཚོ་དེ་རིང་སི་ཀའི་ཕི་དེ་ཡག་པོ་ཞིག་འགྲོ་གི་མེད་ཡ་འདྲ་བོ་ཞིག་འདུག་གལ་སྲིད་སི་ཀའི་ཕི་དེ་ཡག་པོ་ཞིག་འགྲོ་གི་མེད་ན། ང་རང་ཚོས་ཞལ་པར་གི་སྒང་ནས་ད་བཀའ་མོལ་གནང་ཡ་གི་འགོ་ཚུགས་ཀྱི་ཡིན། དེ་ཟིག་ན་ནི་ང་རང་ཚོས་ཞལ་པར་སྒང་ནས་དེ་བཞག་གི་ཡིན། ད་ལགས་སོ། ནས་དེ་ད་དེ་རིང་གི་བོད་གཞུང་གི་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་གསར་འགྱུར་ལམ་ཁག་ཏུ་གནས་ཚུལ་ཐོན་པ་ལྟར་ན། ད་སྐྱབས་མགོན་རིན་པོ་ཆེ་ད་ཐེངས་ཡོ་རོབ་ཀྱི་ཆིབས་བསྒྱུར་གྱི་ཐད་ནས། ད་དབྱིན་ཇི་གི་གྲོང་ཁྱེར་ལི་ཛི་ཟེར་བ་དེ་གི་ནང་དུ་ད་རྒྱལ་སྤྱིའི་ཚོང་ལས་ལྷན་ཚོགས་ཞེས་པའི་ད་ཚོང་བ་650་ལྷག་ཟིག་ལ་ད་བཀའ་སློབ་སྩལ་ཡོད་པ་དང་། ཡང་དེ་བཞིན་དུ་ཡང་ཨི་ཊ་ལི་ཡི་ནང་དུ་ཡང་ཚོང་ལས་དང་བཟོ་ལས་ཀྱི་གྲོང་ཁྱེར་ཆེན་པོ་ཞིག་གི་ནང་དུ་ཡང་མང་ཚོགས་ལ་བཀའ་སློབ་སྩལ་ཡོད་པའི་གནས་ཚུལ་ཐོན་འདུག་ད་ད་རུང་དབྱིན་ཇི་གི་གྲོང་ཁྱེར་ད་མན་ཆེ་སི་ཊར་ཟེར་བ་དེ་གི་ནང་དུ་ཡང་ད་མང་ཚོགས་ལ་བཀའ་སློབ་སྩལ་ནས། ད་རུང་ཆོས་ཕྱོགས་ཀྱི་ཡང་ཅིག་གསུང་ཆོས་གནང་བ་དང་། ཆོས་དབྱིངས་བསྟོད་པ་དང་། དེ་བཞིན་དུ་བློ་སྦྱོང་ཚིག་བརྒྱད་མ་གི་གསུང་ཆོས་གནང་ཡོད་པའི་གནས་ཚུལ་ཅིག་བཀོད་འདུག་ནས་མཁན་རིན་པོ་ཆེ་ད་ལྟ་ང་རང་ཚོ་བསྐྱར་དུ་ཐོན་ཡོད་རེད། ད་མཁན་རིན་པོ་ཆེ་ད་ཅི་ གོང་གི་དྲི་བ་དེ་ནི་ད་རྒྱལ་བ་རིན་པོ་ཆེ་ཨི་ཊ་ལི་གི་ནང་གི་ས་ཆ་གང་དུ་སླེབས་ན་ཡང་ད་ས་གནས་ཀྱི་དཔོན་རིགས་མང་པོ་ཞིག་གིས་ཕེབས་བསུ་རྒྱ་ཆེན་པོ་བྱས་པའི་གནས་ཚུལ་ཅིག་ད་གསར་འགྱུར་བརྒྱུད་ལམ་ཁག་མང་པོ་ཞིག་ཏུ་ཐོན་འདུག་ད་རྒྱལ་བ་རིན་པོ་ཆེ་ཨི་ཊ་ལི་གི་ནང་དུ་ས་ཆ་གང་ལ་སླེབས་ན་ཡང་ས་གནས་ཀྱི་དཔོན་པོ་ཚོས་ཅིག་ཕེབས་བསུ་རྒྱ་ཆེན་པོ་གནང་ཡོད་པ་ཅིག་ཆགས་སོང་བས། ལགས་རེད། ག་རེ་ཟེར་ན། ཐོག་མར་ད་ལྟ་འདི་གང་ཟེར་ས་ཡོམ་རྒྱག་ས་དེར་ཆིབས་བསྒྱུར་གནང་བ་རེད། རེད། ས་ཡོམ་རྒྱག་སར་ཆིབས་བསྒྱུར་གནང་པའི་སྐབས་དེ་ལ་ཕྱི་ཚེས་24་ཉིན་ལ་དེ་ས་ཡོམ་རྒྱག་སར་ཆིབས་བསྒྱུར་གནང་། ང་དེ་བཅར་ཡོད། དེའི་སྐབས་དེ་བ་ལ་ད་ལྟ་འདི་གྲོང་ཁྱེར་གྱི་སྤྱི་ཁྱབ་དང་དེ་ནས་ད་ལྟ་ང་ཚོ་མངའ་སྡེ་གི་སྤྱི་ཁྱབ་དང་དེ་ཚོ་ཚང་མ་བཅར་བྱས། དེ་ནས་ས་གནས་ཀྱི་མི་མང་སྟོང་ཕྲག་མང་པོ་གིས་དགའ་བསུ་ཞུ་ཞུས་བྱས། དེ་ལ་ཡང་ཆིབས་བསྒྱུར་གནང་བ་རེད། ཆིབས་བསྒྱུར་གནང་ནས་ད་ལྟ་ཡི་གེ་ཡང་གྲོང་ཁྱེར་གྱི་དཀྱིལ་ལ་ས་ཡོམ་རྒྱག་ས་ལྟེ་བ་དེ་ལ་ཆིབས་བསྒྱུར་གནང་བྱས། དེའི་ཐོག་ལ་ད་ནི་གསར་འགོད་པ་ཚོ་ལ་བཀའ་སློབ་གནང་སོང་། དེ་ནས་མར་ཕྱིན་ནས་དེ་ནས་ང་ཚོ་ཕལ་ཆེར་གུར་ཆེན་པོ་ཞེ་པོ་ཅིག་བརྒྱབ་བཞག་གུར་ཆེན་པོ་དེའི་ནང་ལོགས་ལ་དེ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བརྩེ་བ་ཆེན་པོའི་ཐོག་ནས་ད་ལྟ་འདི་ང་ཚོ་གྱོང་གུད་བྱུང་བ་དང་མི་མང་པོ་ཞིག་ཤི་བ་དང་ད་ལྟ་དེ་ཅིག་མི་མང་མང་པོ་གིས་ད་སྡོད་ཁང་དེ་ཚོ་སྡོད་ཁང་མེད་པ་བྱས་ནས་གུར་ནང་བསྡད་དགོས་པ་དེ་ཚོ་ཚང་མའི་གི་ཐོག་ལ་དཀའ་ངལ་གཞི་བཟུང་གི་ཐོག་ནས་དཀའ་ངལ་མང་པོ་ཞིག་འཕྲད་བསྡད་པ་དེ་ཚོ་ཚང་མ་ལ་ཐུགས་གསོ་གནང་བྱས། བཀའ་སློབ་རྒྱས་ཤིང་རྒྱས་པ་གནང་བྱས། མི་མང་པོ་གིས་ད་ནི་པའི་ག་ཚོད་སེམས་འགུལ་ཐེབས་ནས་ངུ་མཁན་མང་པོ་འདུག་ལ། དེ་ནས་ཨི་ཊ་ལི་གི་མི་མང་ཡོངས་རྫོགས་ཀྱིས་ཞེ་པོ་ཅིག་དེ་ལ་ཡོད་པའི་ས་གནས་ཀྱི་མི་མང་ཙམ་མ་ཟད་པར། ས་གནས་ཡོངས་རྫོགས་ཀྱི་མི་མང་གིས་པའི་ཞེ་པོ་ཅིག་དགའ་བསུ་ཞུས། དེའི་ཐོག་ལ་དེ་ནས་རྒྱལ་བ་རིན་པོ་ཆེ་གིས་ཞལ་འདེབས་མང་པོ་ཞེ་པོ་ཅིག་གནང་བ་རེད། དེ་འདྲའི་གི་ཐོག་ནས་ཞེ་དྲག་གི་སེམས་འགུལ་ཐེབས་པོ་བྱུང་སོང་། ལགས་སོ། མཁན་རིན་པོ་ཆེ་ལགས། ད་གྲོང་ཁྱེར་དེ་ལ་ས་ཡོམ་བརྒྱབ་པའི་སྐབས་སུ་མི་17་གི་ཚེ་སྲོག་ཤོར་ནས་མི་200་ལྷག་ལ་རྨས་སྐྱོན་ཕོག་པ་དང་། ད་རུང་ད་མི་1400་ལྷག་གི་སྡོད་ཁང་མེད་པར་གྱུར་པའི་གནས་ཚུལ་ཞིག་ཐོན་འདུག་ད་མཁན་རིན་པོ་ཆེས་གོང་དུ་གསུངས་པ་ནང་བཞིན་དུ་རྒྱལ་བ་རིན་པོ་ཆེས་ད་ཐེངས་དེ་ནས་ད་ཨ་སྒོར་50000་གི་ཞལ་འདེབས་བརྒྱབ་པའི་གནས་ཚུལ་ཀྱང་ད་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་ཡོད་པ་རེད། ད་མཁན་རིན་པོ་ཆེ་ད་ལྟ་གྲོང་ཁྱེར་དེ་གི་གནས་སྟངས་ག་འདྲ་ཞིག་ཆགས་ཡོད་ན། ད་ལྟ་གྲོང་ཁྱེར་ད་རང་ལ་ད་ལྟ་གཞི་ནས་ད་ཁང་པ་འཕྲོ་བརླག་ཤོར་བསྡད་པ་དེ་ཚོ་ཚང་མ་ད་ཅིག་འཛམ་བུ་གླིང་ཡོངས་རྫོགས་ཀྱིས་ད་རོགས་རམ་བྱས། ཨི་ཊ་ལི་གི་དམིགས་བསལ་གྱི་ཨི་ཊ་ལི་གཞུང་དང་མི་མང་ཡོངས་རྫོགས་ཀྱིས་ཞལ་འདེབས་རུག་བྱས་ད་ལྟ་བརྒྱབ་དང་རྒྱག་བཞིན་པ་རེད་ཤག་ནོ། ལགས་སོ། མཁན་རིན་པོ་ཆེ་ད་རུང་ད་རྒྱལ་བ་རིན་པོ་ཆེ་གི་ཨི་ཊ་ལིའི་ནང་གི་མཛད་འཕྲིན་གཙོ་བོ་ཞིག་ནི་ད་ལམ་གཙོ་རྣམ་གསུམ་གྱི་གསུང་ཆོས་གནང་ཡ་དེ་རེད། ལམ་གཙོ་རྣམ་གསུམ་གྱི་གསུང་ཆོས་ཞུ་མཁན་ཡང་ད་རིན་པོ་ཆེ་ཁྱོད་རང་གི་ཆོས་ཚོགས་དེ་རེད། ཆོས་ཚོགས་དེ་ཡིན་ཙང་ད་ཐེངས་མི་800000་ལྷག་གིས་ད་གསུང་ཆོས་ཞུས་ཡོད་པའི་གནས་ཚུལ་ཅིག་བཀོད་འདུག་ད་མི་800000་ལྷག་སླེབས་པ་ཡིན་ན་ས་ཆ་དེ་ན་ཅིག་ས་ཆ་དེ་འདྲ་ཆེན་པོ་ཅིག་ནི་ཡིན་གི་མ་རེད། གསུང་ཆོས་ཞུ་མཁན་དེ་ཚོ་ག་བ་ག་བ་ནས་ཕེབས་ཡོད་པ་ཞིག་རེད། ད་ལྟ་ང་ཚོ་དགེ་འཕེལ་གླིང་ཆོས་ཚོགས། བོད་ཀྱི་ཆོས་ཚོགས་དགེ་འཕེལ་གླིང་གི་ད་ལྟ་ང་ཚོ་སློབ་ཕྲུག་ཡོངས་རྫོགས་ཀྱི་ད་སྙན་སེང་ཞུས་བྱས། དེ་ནས་བཀའ་འདྲི་གི་ཐོག་ནས་ཆིབས་བསྒྱུར་གནང་བསྡད་པ། བཀའ་དྲིན་སྐྱབས་འཇུག་གནང་པ་ཞིག་རེད། དེ་འདྲ་ཡིན་ཙང་དེ་འདྲའི་ཐོག་ནས་ད་ཟླ་བ་མང་པོ་གི་རིང་ལ་སློབ་ཕྲུག་ཚང་མས་ཀྱི་པའི་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་དེ་ནས་ཕྱག་ལས་པའི་ནམ་ཉིན་མཚན་མེད་པ་ཞུས་བྱས། ཕར་ཚུར་ཅིག་འབྲེལ་ལམ་བྱེད་ཡ་དང་དེ་ཚོའི་ཐོག་ནས་ཞེ་དྲག་གི་ཡག་པོ་གནང་ཤག་དེ་འདྲ་ཡིན་ཙང་ད་ལྟ་ང་ཚོ་ཨ་ས་གོ་ཟེར་ས་དེ་ལ་ད་མི་ལན་ནང་གི་ད་ག་ཚོད་ཚོགས་ཁང་ཆེ་ཤོས་དེ་རེད། དེའི་ཐོག་ལ་སྐུ་བཅར་མང་ཆེ་བ་ཁྲི་1་ལྷག་ཙམ་ཅིག་ཡོད་རེད། དེ་འདྲ་ཡིན་ཙང་ཕྱི་ཚེས་27་གི་ཉིན་མོ་དེ་ལ། ཞོགས་ཀའི་ལམ་ཞོགས་པ་མཆོད་རྟེན་གཅིག་དང་ཉིན་གུང་མཆོད་རྟེན་གཉིས་བྱས། དེའི་ཐོག་ལ་ལམ་གཙོ་རྣམ་གསུམ་བཀའ་ཁྲིད་གནང་བ་རེད། དེ་འདྲ་ཡིན་ཙང་དེའི་ཐོག་ལ་ཨ་ནི་མི་མང་8000་ཙམ་ཞིག་ཆིབས་བསྒྱུར་གནང་ཡོད་རེད། ཆིབས་བསྒྱུར་གནང་ཡ་དེ་མང་ཆེ་བ་དེ་ཨི་ཊ་ལི་གི་གྲོང་ཁྱེར་ག་ས་ག་ནས་ཕེབས་བསྡད་པ་གཅིག་དང་། དེ་ནས་རྒྱལ་ཁབ་50་ཙམ་ཞིག་ནས་ཡང་ཆོས་ཞུ་བ་ཕེབས་མཁན་དེ་འདྲ་ཞིག་བྱུང་ཤག་དེ་འདྲ་ཡིན་ཙང་དེ་ཚོའི་ཐོག་ལ་ཡང་ཅིག་ཡེ་ཤུ་གི་ད་ལྟ་དེ་མི་ལ་ནོ་གྲོང་ཁྱེར་ཟེར་དེ་ཞེ་པོ་ཅིག་སྐད་གྲགས་ཆེན་པོ་ཞིག་སོང་ཙང་། དེ་གི་ཡེ་ཤུ་གི་བླ་མ་ཆེ་ཤོས་དེ་གི་སྐུ་ཚབ་དེ་ཨང་གཉིས་པ་དེ་ཚོགས་ཐེངས་གཉིས་པའི་གི་ཐོག་ལ་སྐུ་མདུན་ལ་ད་འཚམས་འདྲི་ཞུས་བྱས། ད་ལྟ་འདི་བླ་མ་ཆེ་ཤོས་དེ་ཀར་དི་ནཱལ་ཟེར་མཁན་དེ་ཆིབས་བསྒྱུར་གནང་ཐུབ་མ་སོང་། གྲོང་ཁྱེར་ཕྱི་ལོགས་ལ་བཞུགས་ཡོད་རེད། དེ་འདྲ་ཡིན་ཙང་དེ་འདྲའི་གི་ཐོག་ནས་དེ་ང་ཚོ་ཆོས་ལུགས་མཐུན་སྒྲིལ་གྱི་ཐོག་ནས་དེ་དམིགས་བསལ་གྱི་དགའ་བསུ་ཆེན་པོ་ཡོད། རྣམ་པ་དེ་ཆིབས་བསྒྱུར་གནང་པ་དེ་ཞེ་པོ་ཅིག་ཡག་པོ་བྱུང་ཤག་ཟེར་ནས་སེམས་འགུལ་ཐེབས་པའི་གི་ཐོག་ནས་དངོས་གནས་དྲང་གནས་གསུང་བཤད་གནང་སོང་། དེ་ནས་ཏ་རིག་27ཉིན་ཀ་དེ་དམིགས་བསལ་དེ་འདྲ་རེད། ལགས་སོ། མཁན་རིན་པོ་ཆེ་ལགས། ད་དགེ་འཕེལ་གླིང་བོད་ཀྱི་སློབ་གཉེར་ཁང་ལབ་ཡ་དེ་ད་གྲོང་ཁྱེར་འདི་མི་ལ་ནོ་ཟེར་བ་དེ་གི་ནང་དུ་ཚུད་ཡོད་པ་ཞིག་རེད། གྲོང་ཁྱེར་མི་ལ་ནོ་ཟེར་བ་དེ་ཡང་བཟོ་ལས་དང་ཚོང་ལས་ཀྱི་གྲོང་ཁྱེར་ཆེན་པོ་ཞིག་རེད། ད་བཟོ་ལས་དང་ཚོང་ལས་ཀྱི་གྲོང་ཁྱེར་ཆེན་པོ་ཞིག་གི་ནང་ན་བསྡད་མཁན་ཚོ་དེ་ཚོ་ཞིག་ནམ་རྒྱུན་ཡིན་ན་ཅིག་ད་ཆོས་ལུགས་དང་དེ་ཚོ་ཅིག་དོ་སྣང་ག་ཚོད་ཅིག་ཡོད་ན། ཡང་དེ་བཞིན་དུ་ཡང་ད་དགེ་འཕེལ་གླིང་དེ་ལ་ད་ལྟ་ཅིག་ད་མཉམ་ཞུགས་གནང་མཁན་གྱི་དགེ་ཕྲུག་ཡིན་ན་དེ་ཚོ་ག་ཚོད་ཅིག་ཡོད་ན། ང་ཚོ་ད་ལྟ་འདི་དགེ་འཕེལ་གླིང་ཆོས་ཚོགས་དེ་ད་བཙུགས་ནས་ལོ་30སོ་གྲངས་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་ད་ལྟ་བར་དུ་ད་གྲོང་ཁྱེར་ནང་ལོགས་ལ་ཡོད་པའི་གི་ཆོས་ཚོགས་བོད་ཀྱི་ཆོས་ཚོགས་རྙིང་ཤོས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་འདྲའི་ཐོག་ནས་ད་ལྟ་ང་ཚོ་ཚོགས་མི་རང་དེ་2700ཙམ་ཡོད་རེད། དེ་འདྲ་ཡིན་ཙང་ད་ལྟ་ནམ་རྒྱུན་ནས་སློབ་སྦྱོང་བྱེད་མཁན་གྱི་སློབ་སྦྱོང་དེ་ཡག་པོ་ཅིག་སློབ་གཉེར་སློབ་སྦྱོང་སྤྲད་ཀྱི་ཡོད། ག་རེ་ཟེར་ན་བློ་རིག་གི་སྐོར། དེ་ནས་སློབ་སྦྱོང་། དེ་ནས་གྲུབ་མཐའ་སྐོར། དེ་ནས་ལམ་རིམ་སྐོར། དེ་ནས་ད་སྤྱོད་འཇུག་གི་སྐོར་དེ་ཚོ་བྱས་སློབ་སྦྱོང་བྱེད་མཁན་དེ་ན་དངོས་གནས་དྲང་གནས་མུ་མཐུད་ནས་དཔེ་མི་སྲིད་པ་ཡག་པོ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་དེ་འདྲའི་གི་ཐོག་ནས་ཁོ་རང་ཚོ་སེམས་འགུལ་ཐེབས་པོ་ཞེ་པོ་ཅིག་ད་ལྟ་བར་དུ་བྱུང་བཞག་ཁ་སང་སྐུ་མདུན་ང་ཚོ་འདི་ཆོས་ཚོགས་ལ་ཆིབས་བསྒྱུར་གནང་པ་རེད། དེའི་ཐོག་ལ་བཀའ་སློབ་ཞེ་པོ་ཅིག་གནང་སོང་། ད་ལྟ་བར་དུ་ཞེ་དྲག་གི་སློབ་སྦྱོང་ཡག་པོ་བྱས་བཞག་ད་དུང་ཡིན་ན་མུ་མཐུད་ནས་དེ་བོད་ཀྱི་ཆོས་དང་རིག་གཞུང་དེ་ནས་མ་ཟད་པ་ཅིག་དཔལ་ནཱ་ལེནྡྲའི་མཁས་པའི་རིག་གཞུང་དྲི་མ་མེད་པ་དེ་འཛིན་སྐྱོང་སྤེལ་གསུམ་ཡག་པོ་བྱེད་ཤོག་ཟེར་ནས་བཀའ་སློབ་ཟབ་ཞིང་རྒྱ་ཆེ་བ་གནང་སོང་། དེ་ནས་མ་ཟད་པ་ད་ལྟ་འདི་དགེ་འཕེལ་གླིང་གི་ཆོས་ཚོགས་ཀྱི་ད་གོ་སྒྲིག་ཞུས་རྗེས་ཕྱི་ཚེས་28ཉིན་ལ་ཞོགས་ཀས་སྤྱན་རས་གཟིགས་ཀྱི་ཞོགས་ཀས་སྤྱན་རས་གཟིགས་ཀྱི་དབང་ཆེན་དེ་ལ་ཁྲི་1ལྷག་ཙམ་ཞིག་འདུག་དེ་ནས་ཁྲི་1ལྷག་ཙམ་ཞིག་འདུག་དེ་ནས་ཉིན་གུང་ཡོལ་ནས་དེ་ནས་ད་ག་མི་མང་ལ་གསུང་བཤད་དེ་12000ཙམ་ཞིག་ཡོད་ས་རེད། 12000ཙམ་ཞིག་འདུག་ཟེར་གྱི་འདུག་དེ་འདྲ་ཡིན་ཙང་12000གི་ཐོག་ནས་དེའི་ཐོག་ལ་ད་ནི་ཅིག་མངའ་སྡེ་གི་སྤྱི་ཁྱབ་དང་དེ་ནས་གྲོང་ཁྱེར་གྱི་སྤྱི་ཁྱབ་བཅས་དེའི་ཐོག་ལ་གསུང་བཤད་རབ་དང་རིམ་པ་མང་པོ་ཅིག་གནང་རྗེས་ད་ལྟ་གསུང་ཆོས་ཞུ་ས་དེའི་ནང་ལོགས་ལ་ཡང་ཅིག་གཞན་དང་མི་འདྲ་བ་གི་དེང་སང་ག་ས་ཡེ་ཤུ་གི་ཨ་ནེ་དང་ཡེ་ཤུ་གི་གྲྭ་པ་བྱས། དེ་ནས་ད་ལྟ་ང་ཚོ་ཤྲི་ལང་ཀ་གི་དགེ་སློང་མང་པོ་ཆིབས་བསྒྱུར་གནང་ཤག་དེ་འདྲ་ཡིན་ཙང་ད་ནི་ཁ་ཆེ་གི་པའི་བླ་མ་མང་པོ་ཆིབས་བསྒྱུར་གནང་ཤག་དེ་འདྲའི་ཐོག་ནས་ཅིག་ཆོས་ལུགས་ཀྱི་མཐུན་སྒྲིལ་གྱི་ཐོག་ནས་ཞེ་པོ་ཅིག་ཡག་པོ་ཅིག་རེད་བསམ་བསམ་འདྲ་ཅིག་དེ་འདྲའི་གི་ཚོར་བ་ཞེ་པོ་བྱུང་སོང་ལོ། ལགས་སོ། ད་མཁན་རིན་པོ་ཆེ་ད་ཐེངས་གོང་ས་མཆོག་གིས་ཨི་ཊ་ལི་ཡའི་ནང་གི་ཆིབས་བསྒྱུར་དང་མཛད་འཕྲིན་གྱི་སྐོར་ནས་ཆོས་ཕྱོགས་ཀྱི་མཛད་པ་མ་གཏོགས་ད་རུང་ཅིག་མང་ཚོགས་ལ་བཀའ་སློབ་གནང་ཡ་མང་པོ་ཞིག་བྱུང་འདུག་ཡང་དེའི་ནང་གི་དམིགས་བསལ་གྱི་ད་ཐེངས་སློབ་གྲྭ་ཆེན་མོ་གི་སློབ་ཕྲུག་1500ལྷག་ལ་དམིགས་བསལ་གྱི་བཀའ་སློབ་གནང་བའི་གནས་ཚུལ་ཐོན་འདུག་སློབ་ཕྲུག་ཚོ་གི་བཀའ་སློབ་གནང་ཡ་གི་ནང་དོན་གཙོ་བོ་དེ་ག་རེ་ཆགས་སོང་། སྤྱིར་བཏང་ནས་ང་རང་ཚོ་སྤྱིར་བཏང་ནས་ཅིག་ཡ་རབས་སྤྱོད་བཟང་དེ་ནས་ཕན་ཚུན་ག་རེ་ཟེར་སློབ་སྦྱོང་ཡག་པོ་གནང་ཡ་དེ་སློབ་སྦྱོང་གནང་ཡ་དེ་ཡང་དེ་སྤྱི་ཚོགས་ཀྱི་ཞལ་འདེབས་ཡག་པོ་སྒྲུབ་དགོས་ཡ་དང་ཨེ་ནས་མ་ཟད་པ་དེ་ནས་ག་རེ་ཟེར་སྤྱིར་བཏང་ནས་ཅིག་སློབ་སྦྱོང་དེ་ཚོ་དེ་ད་ག་ཚོད་འཕྲོ་བརླག་མི་འགྲོ་བ་ཅིག་སྤྱི་ཚོགས་ལ་ཕན་པའི་གི་ཕྱག་ལས་གནང་ཡ་དེ་ཞེ་པོ་ཅིག་ཡག་པོ་རེད་ཟེར་ནས་བཀའ་སློབ་ད་དཔེ་ཟབ་ཞིང་རྒྱ་ཆེ་བ་མང་པོ་ཞེ་པོ་ཅིག་གནང་སོང་། ལགས་སོ། ད་ མི་སེར་གྱི་ཞིབ་ཅིང་ཕྲ་བ་ཞིག་ངས་ད་ལྟ་ཞུ་ ལགས་སོ། ཐུབ་ཡ་ཟེར་གི་རེད་རེད། བཟང་སྤྱོད་ཀྱི་རིན་ཐང་གི་སྐོར་དུ་ཞིག་རེད་ལ། ད་རུང་ཡང་དམིགས་བསལ་གྱི་ཡང་ཅིག་ད་ལྟ་འཛམ་གླིང་སྟེང་གི་ཚན་རིག་པ་དེ་ཚོས་ད་ག་རེ་ལུས་སེམས་ཀྱི་བདེ་སྐྱིད་དང་བསམ་བློ་བར་གྱི་འབྲེལ་བ་དེ་ཤུགས་ཆེན་པོ་ཡིན་པ་དེ་ཚན་རིག་པ་རྣམས་ཀྱིས་སྒྲུབ་བཞིན་པ་ཡིན་ཙང་ད་དེ་གལ་ཆེན་པོ་ཡིན་པའི་སྐོར་ནས་གསུངས་འདུག་དེ་གི་སྐོར་ནས་རྒྱལ་བ་རིན་པོ་ཆེ་གིས་ད་འགྲེལ་བཤད་དེ་ག་འདྲ་ག་འདྲ་ཞིག་གནང་ཡོད་ན། ད་ལྟ་ང་ཚོ་སྤྱིར་བཏང་ནས་ག་རེ་ཟེར། བོད་ཀྱི་ཆོས་ཀྱི་རིག་གཞུང་ནང་ནས་ད་ནི་ནང་པའི་གཞུང་ནས་བཤད་པའི་ཚན་རིག་དང་ནང་པའི་གཞུང་ནས་བཤད་པའི་ལྟ་གྲུབ་ཟེར་ཡ་དེ་ད་དངོས་གནས་དྲང་གནས་ནང་པ་ཡིན་པ་དང་མ་ཡིན་པ་ཚང་མ་ལ་ཕན་ཐོགས་ཡོད་པ་ཅིག་དང་ཚན་རིག་དང་འབྲེལ་བ་ཞེ་པོ་ཅིག་ཡོད་པ་ཅིག་དང་དེ་འདྲའི་གི་དཔེ་དེ་འདྲའི་གི་ཐོག་ནས་ཕར་ཚུར་ང་རང་ཚོ་གཅིག་གཅིག་ལ་ཕར་ཚུར་གཅིག་གོ་རྟོགས་ཐུབ་པ་ཅིག་བྱུང་པ་ཡིན་ན། དེ་འདྲ་བའི་གི་དེ་ལ་ང་ཚོ་སློབ་སྦྱོང་བྱེད་ཡ་དེ་འཛམ་བུ་གླིང་གི་གཅེས་ནོར་ག་ས་གཅེས་ནོར་བཟོ་ལྟ་འདྲ་ཞིག་ཆགས་ཡ་གི་དེ་ང་རང་ཚོ་དངོས་ཡོད་ཀྱི་གནས་ཚུལ་ཞིག་ཆགས་བསྡད་པ་ཡིན་ཙང་དེ་འདྲའི་གི་ཐོག་ནས་ཡང་གཅིག་གི་དོ་སྣང་དང་ཡག་པོ་ཞིག་བྱས་པ་ཡིན་ན་མུ་མཐུད་ནས་དེ་ནས་སེམས་ཀྱི་བདེ་སྐྱིད་ཀྱི་ཐོག་ སྒྲུབ་ཡ་དང་། དེ་ནས་སྤྱིར་བཏང་ནས་ང་ཚོ་སྤྱིར་བཏང་ནས་གཟུགས་པོ་གི་གནས་སྟངས་གཅིག་པོ་མིན་པ། སྤྱིར་སེམས་ཀྱི་བདེ་སྐྱིད་ཀྱི་ཐོག་ནས་ཡག་པོ་ཞིག་འདུག་ཐུབ་པ་ཡིན་ན། དེ་ནས་ལུས་ཁམས་བདེ་ཡ་ཡོང་ཡ་ལ་ཞེ་པོ་ཞིག་ཕན་ཐོགས་ཆེན་པོ་ཡོད་པ་དེ་འདྲ་གི་ཐོག་ནས། སྤྱིར་བཏང་ནས་ཕྱིའི་གི་ད་ག་རེ་ཟེར། ང་ཚོ་ཕྱིའི་དངོས་པོ་ཡར་རྒྱས་འགྲོ་བ་ཙམ་མ་ཡིན་པར་ནང་གི་སེམས་ཀྱི་བདེ་སྐྱིད་དེ་ཡག་པོ་ཞིག་འདུག་ཐུབ་ཡ་གི་ཐབས་ཤེས་བྱེད་ཡ་དེ། དེ་ཡང་ལུང་དང་རིགས་པ་དང་རྒྱུ་མཚན་དང་ཡང་དག་པའི་གི་ཐོག་ནས་སྒྲུབ་དགོས་ཡ་གཅིག་དེ་དངོས་གནས་དྲང་གནས་ནང་པའི་གཞུང་ནས་བཤད་པའི་ཚན་རིག་དང་ལྟ་གྲུབ་གཉིས་ཀྱི་ཐོག་ནས་ད་དངོས་གནས་རྒྱུ་མཚན་དང་ལྡན་པ་ཞེ་པོ་ཞིག་ཡོད་པ་ཡིན་ཙང་། དེ་དང་ཚན་རིག་དང་འབྲེལ་བའི་གི་ཐོག་ནས་ཡོད་པ་ཡིན་ཙང་། དེ་ཚོ་ཚང་མ་གཅིག་གི་ཕར་ཚུར་གཅིག་གོ་རྟོགས་ཐུབ་པ་བྱེད་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཟེར་དེ་འདྲ་གསུངས་སོང་། ལགས་སོ། མཁན་རིན་པོ་ཆེ་ལགས། ད་ང་རང་ཚོས་གོང་དུ་བསྟན་པའི་པར་རིས་ནང་དུ་ད་རྒྱལ་བ་རིན་པོ་ཆེ་ལ་ཨི་ཊ་ལི་གི་གསར་འགྱུར་བརྒྱུད་ལམ་ཁག་གིས་བཅར་འདྲི་བྱེད་བཞིན་པའི་གནས་ཚུལ་ཅིག་ཏུ་བསྟན་པ་ཡིན། དེས་ན་ད་མཁན་རིན་པོ་ཆེ་ད་ཐེངས་རྒྱལ་བ་རིན་པོ་ཆེ་ཨི་ཊ་ལི་ནང་དུ་ཕེབས་པའི་སྐབས་སུ་ཨི་ཊ་ལི་གི་ད་ས་གནས་གང་དུ་ཕེབས་ན་ཡང་ད་ས་གནས་ཀྱི་བརྙན་འཕྲིན་ཡིན་ན་འདྲ། རྒྱང་བསྒྲགས་ཡིན་ན་འདྲ། དེ་འཕྲོ་གི་ཚགས་པར་ཡིན་ན་འདྲ། དེ་ཚོ་སྒང་ན་གནས་ཚུལ་མང་པོ་ཞིག་ཐོན་ཡོད་ཀྱི་རེད། ད་གསར་འགྱུར་བརྒྱུད་ལམ་ཁག་གིས་གོང་ས་མཆོག་གི་ཆིབས་བསྒྱུར་འདི་ལ་ད་ཐེངས་དོ་སྣང་ག་ཚོད་ཅིག་གནང་སོང་། ད་ལྟ་ང་ཚོ་འདུག་སེ་ད་ལྟ་བར་དུ་ལ་པའི་ཨི་ཊ་ལི་གི་གཟུགས་མཐོང་རླུང་འཕྲིན་ད་སྐད་གྲགས་ཆེ་ཤོས་དང་ཚགས་པར་སྐད་གྲགས་ཆེ་ཤོས། དེ་ནས་སྐུ་མདུན་མ་ཕེབས་ཕེབས་གྲབས་བྱས་པ་ནས་བཟུང་སྟེ་ད་ལྟ་བར་དུ་ལ་ཚང་མས་ཀྱི་ཐོག་ནས་བརྒྱུད་ལམ་ཡོངས་རྫོགས་དེའི་ཐོག་ལ་ཡང་ཁ་ཤས་ཡང་ཚགས་པར་གྱི་ཐོག་ནས་འདྲ་མི་འདྲ་བཤད་ཡ་ངས་དེ་འདྲས་ཡོང་གི་རེད་དེ། དེ་འདྲས་རྩ་ནས་མེད་པ། རྒྱལ་བ་རིན་པོ་ཆེ་དངོས་གནས་དྲང་གནས་འཛམ་བུ་གླིང་གི་བའི་དངོས་གནས་དྲང་གནས་གཅིག་གི་ནོར་བུ་བཟོ་ལྟ་འདྲ་ཅིག་འཛིན་ཚུལ་ཡོད་པ་ཅིག་དང་། ཚང་མས་ཀྱི་བའི་དངོས་གནས་དྲང་གནས་ཀྱི་རྒན་གཞོན་བར་གསུམ་གྱི་ཞེ་པོ་ཅིག་པའི་བརྩི་འཇོག་ཆེན་པོ་ཞེ་པོ་ཅིག་དེ་མ་ཟད་པ་དང་ཁ་སང་ཕ་གི་མི་མང་གི་ད་ལྟ་དེ་གསུང་བཤད་གནང་བའི་སྐབས་དེ་ལ་སྐུ་མདུན་གྱིས་གསུངས་ཡོང་དུས་ཚང་མ་གི་པ་10000་ལྷག་ཙམ་ཞིག་ཡོད་རེད་དེ། ཚང་མ་འཇམ་ཐིང་ཐིང་བྱས་ནས་རྒྱལ་བ་རིན་པོ་ཆེ་གང་གསུངས་པ་དེ་ཚོ་ཚང་མ་དཔེ་ཞེ་པོ་ཅིག་ཕན་ཐོགས་ཆེན་པོ་བྱུང་སོང་། མང་ཆེ་བ་དེ་སེམས་འགུལ་ཐེབས་ནས་དཔེ་ངུ་མཁན་མང་པོ་ཞེ་པོ་ཅིག་འདུག་དེ་འདྲ་ཡིན་ཙང་འཛམ་བུ་གླིང་ལ་ག་རེ་ཟེར། སྐུ་མདུན་གྱི་ད་ནི་དེ་སྐུ་ཡི་གསུང་ཆོས་ཞུ་མཁན་གྱི་དཔོན་པོ་ཆེན་པོ་དང་། དེ་ནས་ཅིག་ག་རེ་ཟེར། ང་ཚོ་པུ་ལི་སི་གི་དཔོན་པོ་ཆེན་པོ་དང་། དེ་ནས་ད་ང་ཚོ་གསང་བའི་པུ་ལི་སི་མང་པོ། པུ་ལི་སི་གི་གསང་བའི་གི་ལས་འགུལ་བྱེད་མཁན་མང་པོ་ཡོད་པ་དེ་ཚོ་ཚང་མ་དཔོན་པོ་ཡོངས་རྫོགས་ཀྱི་ད་ལྟ་བར་དུ་དངོས་གནས་དྲང་གནས་དཔོན་པོ་ཆེན་པོ་མང་པོ་གི་ཞབས་ཕྱི་ཞུས་མྱོང་སྟེ། རྒྱལ་བ་རིན་པོ་ཆེ་གི་དེ་དཔེ་ཅིག་སྐུ་ཡི་རྣམ་འགྱུར་དང་བཀའ་མོལ་གསུང་སྟངས་ལ་ལྟ་ཡོང་དུས་ཙམ་ནས་དཔེ་རང་དབང་མེད་པར་མིག་ཆུ་ཤོར་གྱི་འདུག་ཟེར། ཁོ་རང་ཚོ་དཔེ་ཞེ་པོ་ཅིག་དད་འདུན་ཆེན་པོ་བྱེད་ཀྱི་འདུག་ད་ལྟ་འདི་ཡི་ཐོག་ལ་ད་དངོས་གནས་དྲང་གནས་ཀྱི་ད་ལྟ་བར་དུ་དངོས་གནས་དྲང་གནས་དེ་འདྲའི་རང་ད་བྱུང་ཡོད་ཀྱི་མ་རེད། ད་ལོ་དེ་ལ་དངོས་གནས་དྲང་གནས་ཨི་ཊ་ལི་ལ་ཡོངས་རྫོགས་ཀྱི་རྒྱལ་བ་རིན་པོ་ཆེ་དད་འདུན་ཞེ་པོ་ཅིག་ཡོད་བསྡད་པ་ཅིག་དང་། དེ་ནས་ཆོས་ལུགས་ཡོངས་རྫོགས་ཀྱི་རྒྱལ་བ་རིན་པོ་ཆེ་ལ་དད་པ་ཞེ་པོ་ཅིག་ཡོད་བསྡད་པ་ཅིག་འོ་དེ་འདྲའི་ཅིག་གི་མངོན་གསལ་དོད་པོ་ཞེ་པོ་ཅིག་བྱུང་སོང་། ལགས་སོ། ད་མཁན་རིན་པོ་ཆེ་གིས་གསུངས་པ་ནང་བཞིན་དུ་རྒྱལ་བ་རིན་པོ་ཆེ་གིས་མང་ཚོགས་ལ་གནང་བའི་གཏམ་བཤད་ཀྱི་ནང་གི་བརྗོད་བྱ་གཅིག་ནི་བདེ་སྐྱིད་འཚོལ་ཐབས་ཟེར་བ་དེ་རེད། ད་མཁན་རིན་པོ་ཆེ། ད་ས་གནས་ཀྱི་གསར་འགྱུར་བརྒྱུད་ལམ་ཁག་ན་དེ་འདྲ་ཅིག་དོ་སྣང་བྱ་གི་ཡོད་ན། ད་ཨི་ཊ་ལི་གི་མང་ཚོགས་ཀྱི་ཁྲོད་དུ་ཡང་ཅིག་བོད་དོན་ལ་ད་དོ་སྣང་བྱ་ཡ་གི་ཚད་དེ་ད་མང་ཚོགས་དཀྱུས་མའི་ཁྲོད་ན་ག་འདྲ་ཞིག་ཆགས་ཀྱི་ཡོད་ན། དེ་ལ་ནི་ང་རང་ཚོ་ཨི་ཊ་ལི་གི་གྲོས་ཚོགས་ཀྱི་ནང་ནས་ཡང་ཅིག་བོད་ལ་དོ་སྣང་ཡོད་པ་དེ་ཞེ་པོ་ཅིག་བྱུང་ཡོད་རེད་བ། ག་རེ་ཟེར་ན་ཅིག་གྲོས་ཆོད་མང་པོ་བཞག་ཡོད་རེད་ལ། དེ་ནས་སྤྱི་ཡོངས་ཀྱི་ཐོག་ནས་དཔེ་དེ་སང་ཨི་ཊ་ལི་ཡོངས་རྫོགས་ཀྱི་རྒྱལ་བ་རིན་པོ་ཆེ་ལ་དད་འདུན་ཞེ་པོ་ཅིག་ཡོད་ཡིན་ཙང་། དེ་ཙམ་ཅིག་གིས་དེ་ནི་དཔེ་བོད་དོན་ལ་ད་དེ་ལས་ལྷག་ཙམ་ཅིག་བོད་དོན་ཐོག་ལ་ད་ག་རེ་ཟེར། བསམ་བློ་རྒྱ་ཆེན་པོ་དེ་ལས་ལྷག་ཙམ་ཅིག་ཡོད་མ་རེད་བསམ་གྱི་འདུག་རྒྱལ་བ་རིན་པོ་ཆེ་ལ་དད་འདུན་ཆེན་པོ་ཡོད་ཙང་ནི་རང་ཤུགས་ཀྱིས་བོད་ལ་དོ་སྣང་ཆེན་པོ་ཅིག་ཡོད་པ་ཅིག་ད་ཐག་ཆོད་པ་རེད་བསམ་གྱི་འདུག་ལགས་སོ། ད་མཁན་རིན་པོ་ཆེ་མདོར་བསྡུས་ཅིག་གསུང་རོགས་གནང་། ད་སྔོན་རྒྱལ་བ་རིན་པོ་ཆེ་མཛད་འཕྲིན་ནང་གི་གཅིག་ནི་ཞི་བདེའི་གྲོང་སྡེ་ཟེར་བ་ཞིག་ལ་ཕེབས་ཡོད་པ་དེ་རེད། ཞི་བདེའི་གྲོང་སྡེ་ལབ་པ་དེ་ག་རེ་ཡིན་ན། ལགས་ལགས། དེ་Peace Hall ཅིག་ག་རེ། City of Peace ལབ་ཡ་ཞིག་འདུག་ཨ། ཞི་བདེ་གི་གྲོང་སྡེ། ཞི་བདེ་གི་གྲོང་སྡེ་ལོ། ད་གི་ལྕམ་བེ་ཊི་ཝི་ལི་ཡམ་དང་མཉམ་དུ་ཡང་མཛད་འཕྲིན་རྒྱ་ཆེན་པོ་དེ་བསྐྱངས་འདུག་ཨ། ད་ང་རང་དེ་གི་ཕྱོགས་ནས་དེ། ཨོ་ལགས་སོ་ལགས་སོ་ལགས་སོ། ད་ང་རང་ཚོ་མཁན་རིན་པོ་ཆེ་ང་ཚོ་དེ་གི་ཕྱོགས་ནས་ངོ་སྤྲོད་གནང་ཡ་གི་དུས་ཚོད་ཆང་མ་སོང་། ང་རང་ཚོ་ད་དེ་རིང་གི་བགྲོ་གླེང་གི་དུས་ཚོད་འདི་ག་ནས་རྫོགས་སོང་། ད་ང་རང་ཚོ་གོང་དུ་བཅར་འདྲི་ཞུ་ས་ནི་ད་ཨི་ཊ་ལི་ན་ཡོད་པའི་ནས་མཁན་རིན་པོ་ཆེ་ད་མཁན་ཁྲོམ་ཐོག་རིན་པོ་ཆེ་ཡིན། ནས་རིན་པོ་ཆེ་ལ་དེ་རིང་གི་ལས་རིམ་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་དེ་བཞིན་དུ་ཡང་གཟའ་འཁོར་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ད་ཀུན་གླེང་གི་ལས་རིམ་ནང་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ད་འཛིན་སྐྱོང་ཚོགས་གཙོ་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་ལགས་གདན་འདྲེན་ཞུས་ནས་ད་རྒྱལ་སྤྱི་དང་བོད་ཀྱི་གནད་དོན་གྱི་སྐོར་ནས་གླེང་མོལ་ཞུ་གི་ཡིན། དེ་ནས་བླ་མ་རྣམ་པ་ཚོས་ང་རང་གི་དེ་རིང་གི་ལས་རིམ་ད་གཟིགས་པར་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་ཆེ།